གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཡ་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་གི་ལེ་ཚན་ནང་ལོགས་ལ་ཡ་དགའ་ལྡན་བྱང་རྩེ་གི་ངོ་སྤྲོད་སྐོར་ལ་ཡ་དགའ་ལྡན་བྱང་རྩེའི་མཁན་རིན་པོ་ཆེ་བློ་བཟང་བསྟན་པ་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མར་དེ་ལ་མཁན་རིན་པོ་ཆེ་ལ་འཚམས་འདྲི་ཞུ་བ་དང་སྦྲགས། མཁན་རིན་པོ་ཆེ་ང་ཚོ་ཡ་དང་པོ་ངོ་སྤྲོད་གནང་རོགས་གནང་། ཨོ། ད་ཐོག་མར་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་ངས་ངོ་སྤྲོད་ཟེར་ན་བསྡུས་བསྡུས་ཞུ་བ་ཡིན་ན། ད་སྤྱིར་བཏང་ང་ཚོའི་ཕ་ཡུལ་དེ་མི་ཁམས་ཕྱོགས་ནས་རེད། ཨོ། ཁམས་ཕྱོགས་ནས། དེ་བྱས་དེ་ནས་འདི་ནས་རྒྱ་གར་ལ་ཡར་ཡོང་བ་དེ་1989། ཨོ། དེ་འདྲའི་བྱས་ནས་ཡར་སླེབས། དེ་ནས་འདི་ནས་ད་ཤར་ཕྱོགས་གདན་ས་ད་ལྟ་གྲྭ་ཚང་འདི་གི་ཆོས་སྒོ་ཞུགས་ནས་ད་འདི་བར་དུ་དགེ་བཤེས་མ་ཐོན་བར་དུ་འདུག་སེ་བསྡད་པ་འདུག་སེ་ཡིན། དེ་ནས་དགེ་བཤེས་ད་དགེ་བཤེས་ལྷ་རམས་འདུག་སེ་བཞག་དེ་ནས་2008ལོ་ནས་ལྷ་རམས་ཡར་ཐོན། དེ་ནས་ལྷ་རམས་བཞག་དེ་ནས་ད་གྲྭ་ཚང་དེ་སྔོན་ལ་ད་2006ཙམ་ཅིག་ནས་གྲྭ་ཚང་དཔེ་ཁྲིད་རྒན་འདུག་སེ་གནང་སོང་། དེ་ཡིན་ཕྱིན་ན་དེ་དཔེ་ཁྲིད་གནང་བྱས་འདུག་སེ་ད་བསྡད་བསྡད་པ་རེད། དེ་ནས་ད་2017ལོ་ལ་དེ་ནས་ད་འདི་མཁན་པོ་ད་བརྗེ་པོ་ལོག་ནས་དེ་ནས་ད་གར་ཚང་མཁན་པོ་འོས་གཞི་སླེབས་ནས་དེ་ནས་2017ལོ་ལ་གོང་ས་མཆོག་གི་མཁན་པོའི་ད་ཕྱག་རྟགས་འབྱོར་ནས། ཨོ་2017ནས་ད་མཁན་པོ་ཡར་ལངས་ནས་ད་ད་བར་དུ་ད་ལྟ་ལ་ད་མཁན་པོ་ལས་ཐོག་བྱེད་བཞིན་པ་འདུག་སེ་ཡིན། མཁན་པོ་མཆོག་གིས་ང་ཚོ་ཡ་ཐོག་མར་ད་ལྟ་དགའ་ལྡན་བྱང་རྩེ་གི་ཨ་ནི་གྲྭ་ཚང་དེ་ཉིད་ཐོག་མར་ག་འདྲས་ཕྱག་བཏབ་ཡོད་མེད་དང་། ད་ག་ནང་བཞིན་གྱི་དེ་ནས་རིམ་པས་ཡར་རྒྱས་ག་འདྲས་ཕྱིན་ཡོད་མེད་སྐོར་ལ་ཡ་མདོར་བསྡུས་ཤིག་གསུང་གནང་རོགས། ལགས་སོ། ད་སྤྱིར་བཏང་ད་འདི་དགའ་ལྡན་བྱང་རྩེ་གྲྭ་ཚང་ཞུས་པ་ཡིན་ན། ད་ང་ཚོ་དགའ་ལྡན་ལ་བོད་ལ་སྔོན་མ་ཡིན་ན་ད་དགའ་ལྡན་དགོན་པ་རི་བོ་དགེ་ལྡན་པའི་ད་མ་དགོན་ལྟ་བུ་དེ་དགའ་ལྡན་ཆགས་བསྡད་ཡོད་རེད། དེ་ཡིན་དུས་སྤྱིར་བཏང་ང་ཚོ་དགེ་ལུགས་དེ་དགོན་པ་ཟེར་ན་རི་བོ་དགེ་ལྡན་པ་ཟེར་འོང་དུས་དེ་སྤྱིར་བཏང་གི་མིང་གི་གནས་ཀྱི་ཆ་ནས་དེ་འདྲ་ཐོགས་བསྡད་ཡ་ཅིག་ཡིན་ས་རེད། འོ། དེ་ཡིན་དུས་ད་དེ་དགའ་ལྡན་དགོན་པ་ལ་རྩ་བའི་གི་བོད་ལ་ཡིན་ན་གྲྭ་ཚང་བཞི་ཅིག་གསུང་གི་འདུག་འོ། སྔོན་མ་ལ་ང་ཚོ་ཡིག་ཆ་རྙིང་པ་དེ་འདྲ་གི་ནང་ལ་རྩེ་ཤར་གཉིས་ཟེར་ཡ་དེ་ཐོན་གི་རེད། རྩེར་ཟེར་ཡ་དེ་བྱང་རྩེ་ཟེར་གི་རེད། ཤར་ཟེར་ཡ་དེ་ཤར་རྩེ། འོ། འདུག་སེ་རྩེ་ཤར་གཉིས་ཟེར་ཡ་དེ་ཐོན་བསྡད་ཡ་ཅིག་རེད། དེ་ནས་རྒྱུད་སྟོད་སྨད་ཀྱི་གྲྭ་ཚང་གཉིས་ཅིག་བོད་ལ་ད་ག་རང་ཡོད་ཡིན་པ་ནི་འདྲ། འོ། དེ་འདྲའི་ནང་ཞིག་རེད་ཤག་དེ་ཡིན་ན་དེ་ནང་ལོགས་ལ་ད་ང་ཚོ་བྱང་རྩེ་གྲྭ་ཚང་ཟེར་ཡ་དེ་ཐོག་མ་ཕྱག་འདེབས་མཁན་དེ་དེ་རེད། ཧོར་སྟོན་ནམ་མཁའ་དཔལ་བཟང་། རྗེ་རིན་པོ་ཆེ་གི་ད་དངོས་སློབ། ཧོར་སྟོན་ནམ་མཁའ་དཔལ་བཟང་ཟེར། ཁོང་གིས་ད་ནི་བྱང་རྩེ་གི་རི་ཁྲོད་ཟེར་ཐོག་མ་དེ་ནས་ག་རེ་ཟ། ཕྱག་བཏབ་ནས་དེ་ནས་མར་ལ་དེ་ནས་བྱང་རྩེ་ཟེར་ཡ་དེ་མར་ཆགས་ནས་གྲྭ་ཚང་གི་མིང་དེ་བྱུང་བ་དེ་འདུག་སེ་རེད་ཤག་དེ་ནས་དེ་རྗེས་ལ་དེ་གྲྭ་ཚང་གི་མ་གི་ད་བླ་རབས་ཟེར་ན་ཞུས་ན་མི་འདུག་གང་ལྟར་རྒྱལ་ཚབ་ཐམས་ཅད་མཁྱེན་པ། རྗེ་ཡབ་སྲས་གསུམ་གྱི་ནང་ཚན་རྒྱལ་ཚབ་ཐམས་ཅད་མཁྱེན་པ། འོ། དེ་འདྲའི་གི་དེ་ནས་བླ་རབས་བླ་ས་ཟིན་ནས་དེའི་རྗེས་ནས་མར་དེ་ནས་བང་རིམ་བྱས་ནས་ད་བླ་རབས་འདུག་སེ་ཕེབས་བསྡད་འདུག་སེ་རེད། ད་ལྟའི་གནས་སྐབས་སུ་ད་ཡི་གེ་རྒྱལ་ཚབ་ཐམས་ཅད་མཁྱེན་པ་ནས་མར་བརྩིས་པ་ཡིན་ན། བླ་རབས་ཕལ་ཆེར་78ཙམ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་འདི་མཁན་པོ་འདི་ངན་འདི་མཁན་པོ་འདི་ཕལ་ཆེར་78བར་ཆགས་ཀྱི་འདུག་བསམས་སོང་། དེ་ནས་ཕྱིས་སུ་སྤྱིར་བཏང་དེ་སྔོན་ལ་ད་རྒྱལ་ཚབ་ཐམས་ཅད་མཁྱེན་པ་ནས་དེ་ནས་བླ་ས་ནས་16ཙམ་ཅིག་ཕེབས། དེ་རྗེས་ལ་ཏོག་ཙམ་གྲྭ་ཚང་ཏོག་ཙམ་ཉམས་ཡིན་པ་འདྲ། དེ་ཉམས་ནས་དེ་ནས་རྗེ་ཚུལ་ཁྲིམས་ཆོས་འཕེལ་ཟེར་ཡང་ང་ཚོ་གྲྭ་ཚང་གི་དེ་ད་མཁན་པོ་ཟེར་ཡ་དེ་དངོས་སུ་མིང་བཏགས་ནས་དེ་ནས་རྗེ་ཚུལ་ཁྲིམས་ཆོས་འཕེལ་ཡར་བཞེངས་ནས་དེ་ནས་ད་གྲྭ་ཚང་ཏོག་ཙམ་ནས་ཡང་འཆད་ཉན་དེ་ཚོ་ཞེ་དྲག་ཞེ་དྲག་གི་ཡར་རྒྱས་ཕྱིན་ནས། འོ། དེ་འདྲའི་ཅིག་ད་སྔོན་མ་ལོ་རྒྱུས་ནས་འདུག་སེ་གསལ་བསྡད་ཀྱི་འདུག་ད་ཕྱིས་སུ་ད་ང་ཚོ་ད་རྒྱ་གར་ལ་ཚུར་སླེབས་དུས་ད་ཕྱིས་སུ་ཆགས་ཀྱི་ཡོད་རེད་བ། འོ། དེ་ཡིན་དུས་འདི་ལ་ད་མི་ཚེ་ད་དགའ་ལྡན་ཕྱག་བྱང་གཉིས་མ་གཏོགས་མི་ཚེ་ད་རྒྱུད་སྟོད་སྨད་ཟེར་ན་མི་ཚེ་ཡོད་མ་རེད། སྔོན་མ་རྒྱུད་སྟོད་སྨད་ནས་རྒྱུད་སྨད་དེ་ཚོ་ཡིན་པ་ཡིན་ན་ཁོ་གནས་གཅིག་ལ་རེད་མི་འདུག་གནས་ག་ས་ག་ལ། དེ་འདུག་དགའ་ལྡན་ལ་ཆོས་ཐོག་དགའ་ལྡན་ཆོས་ཐོག་ཟེར་ཚོགས་དེ་གང་ག་དགའ་ལྡན་ལ་དེ་ཆོས་ཐོག་ཚོགས། དེ་ནས་སེ་ར་སླེབས་དུས་སེ་ར་ཆོས་ཐོག་ཚོགས། འོ། དེ་འདྲ་ཡིན་ཙང་ས་ཆ་ཕང་བྱས་ནས་སྐོར་ར་བྱས་ནས་མི་གི་ཆོས་ཐོག་སྐོར་མཁན་འདུག་སེ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་དུ་དེ་འདྲ་རེད་ཤག་ད་འདི་ལ་ད་མི་ཚེ་ད་དེ་འདྲ་ཡོད་མ་རེད། ལགས་སོ། མཁན་པོ་ཆེ། ད་ད་ལྟ་ཕྱིའི་ཅིག་གཙུག་ལག་ཁང་དང་ད་ག་ནང་བཞིན་ནང་གི་འཆད་རྩོད་རྩོམ་གསུམ་ཟེར་ན་ཡང་འདྲ། ཨ་ནི་བཤད་སྒྲུབ་ལས་གསུམ་གྱི་ཐད་ལ་ཡང་ག་འདྲས་ཆགས་ཡོད་མེད་ཐོག་ལ་སྤྱི་ཡོངས་ཀྱི་ངོ་སྤྲོད་ཞིག་གནང་རོགས་གནང་། ད་སྤྱིར་བཏང་བོད་ལ་ཡིན་པ་ཡིན་ན་དགའ་ལྡན་3500་ཟེར་ནས་དུས་སུ་གསུང་དགོས་པ་རེད། དེ་བྱས་དུས་ཕལ་ཆེར་གྲྭ་པ་1500་ཟེར་དེ་འདྲ་ཕལ་ཆེར་ཡོད་མེད་འགྲོ། ད་སྐབས་སྐབས་ལ་སྤྱིར་བཏང་གྲྭ་པའི་གི་གྲངས་ཀ་དེ་ཏན་ཏན་ཟེར་མཁན་ཡོད་མ་རེད། ག་རེ་ཟེར་ན། བོད་ལ་ཡིན་ན་གྲྭ་རྒྱུན་ཚུར་ཡོང་མཁན་མང་པོ་རེད་ལ། ཕར་ཕེབས་འགྲོ་མཁན་མང་པོ་རེད། གཞིས་དགོན་དེ་ཚོ་ལ་ལོ་གསུམ་རེ་ཟེར་ཏེ་གྲྭ་ས་བཅད་དེ་ནས་ཕར་ལོག་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས། དེ་གྲྭ་གྲངས་ཏག་ཏག་རང་ད་བསྡད་ས་མ་རེད། ད་སྤྱི་ཡོངས་ཀྱི་བཤད་སོང་ན་དེ་འོ་དེ་འདྲ་འདྲ་བོ་ན་ཅི་རེད་ཤག་དེ་བྱེད་དུས་ད་ནང་གྲྭ་ཚང་གི་བོད་ལ་ད་ངོ་མ་ལ་ད་59་སྔོན་ལ་ད་ཡག་ཐག་ཆོད་ཡོད་བསྡད་ཡ་ཞིག་རེད་བ། དེ་རྗེས་ལ་ད་རྒྱ་མི་གི་ད་ག་རེ་ཟ་ང་ཚོ་ཕ་ཡུལ་ཚུན་ལུང་པ་བཙན་འཕྲོག་བྱས་ནས་གང་ལྟར་དགའ་ལྡན་ལ་ཧ་ལམ་ད་ཁང་པ་ཁྲོང་ཁྲོང་གཅིག་ལྷག་ཡོད་མ་རེད། ཆ་ཚང་གཏོར་བ་རེད། ད་དེ་ང་ཚོ་དེང་སང་གི་བརྙན་དུ་སུ་ཐོན་ཡོད་རེད། རྣམ་པ་ཚོས་ལྟ་ན་དགའ་ལྡན་ཟེར་མཁན་གྱི་ཁ་བྱང་མནན་པ་ཡིན་ན་དེ་ཐོག་ལ་དགའ་ལྡན་ཟེར་ལོ་རྒྱུས་ཅིག་ང་ཚོ་དེ་ངག་དབང་ཆོས་འཕེལ་ལགས་ཀྱིས་བཟོས་གནང་ཡོད་རེད། དེ་ནང་ལ་ད་དགའ་ལྡན་གྱི་ལོ་རྒྱུས་ངོ་མ་ཅིག་59་སྔོན་ལ་ག་འདྲ་ཡོད་མེད། འོ་དེ་ཚོ་དེ་རྗེས་ལ་59་རྗེས་ལ་དེ་ནས་རྒྱ་མིས་ག་འདྲ་གཏོར་ཡོད་མེད། དེ་ཚོ་ཆ་ཚང་གསལ་པོ་ཡོད་རེད། དེ་ནས་དེ་རྗེས་ལ་ཐོག་མ་ལ་མ་གི་བ་ས་ཆུ་སྒར་ལ་ཆགས། འོ་དེ་རྗེས་དེ་ལ་ག་ལ་གང་འཚམ་ཅིག་བསྡད་ཡོད་ས་རེད། དེ་ནས་དེ་རྗེས་ལ་ད་1969་མ་རེད། གཅིག་ལ་དེ་ནས་འདིའི་གི་གཞིས་ཆགས་ལ་གནས་སྤོ་བྱས་ནས་འདིའི་གི་ས་ཆ་གནས་ནས་དུ་སུ་ཆགས་པ་རེད། ཐོག་མ་འདི་ད་དགོན་པའི་གི་གནས་སྟངས་བྱས་ཡ་ཡིན་ན་ད་ས་ཆ་ལུང་པ་ཁོ་རང་ཤིང་ནགས་རེད་འདུག་ཨ། དེ་ནས་དགོན་པ་དེ་ཚོ་གི་ཤིང་སྡོང་དེ་ཚོ་གང་ག་ཕར་བཅད། འོ་དེ་ཚོ་དཀའ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། དེ་ནང་ཕལ་ཆེར་ང་ཚོ་ཐོག་མ་ཕ་གི་བ་ས་ནས་ཚུར་ཕེབས་མཁན་དེ་ལ་ཕལ་ཆེར་200་མ་ཟིན་ཅིག་ཡོད་འདྲ། འོ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ཁོ་རང་ཚོས་དཀའ་ལས་བརྒྱབ། དེ་ནས་རིམ་པས་བྱས་ནས་ད་འདི་ས་ཆ་གྲྭ་ཚང་གི་ཞིང་ཁ་རེད། དེ་ནས་དགོན་པ་རྒྱག་ས་དེ་ནས་གཞུང་གིས་དེ་འདྲ་ཅིག་མར་གནང་ནས་དེ་ནས་རྩ་བའི་གི་བ་ས་ཆུ་དགོན་པ་དེ་ཚོ་གཞིས་ཆགས་དེ་ཚོ་རྩ་མེད་མི་གི་རྫ་ཤག་དེ་འདྲ་བརྒྱབ་ཡོད་རེད། ད་ང་ཚོ་གཞིས་ཆགས་དང་འདྲ་པོ་འདྲ་རྐྱང་རེད། རྫ་ཤག་དེ་འདྲ་བརྒྱབ་དེ་འདྲའི་ནང་ལ་བཞུགས། དེ་ནས་རིམ་པས་བྱས་ནས་ད་ཅིག་ག་རེ་ཟ། གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཅིག་ཐུགས་རྗེ་བྱིན་རླབས། འོ་དེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེ་ནས་ང་ཚོ་ནང་ཆོས་ཟེར་ཡ་དེ་ཧ་ཅང་གི་རྩ་ཆེན་པོ་དེ་འདྲའི་ཅིག་བཤད་སྒྲུབ་ཀྱི་འཆད་ཉན་དེ་ད་མི་གི་1959་ལོ་ལ་ད་དེ་འདྲའི་བྱུང་བ་རེད། དེ་ལམ་སང་གི་བ་ས་ཆུ་སྒར་ལ་ད་ག་རང་ཚུད་ནས་དེ་ནས་འཆད་ཉན་དེ་མུ་མཐུད་ནས་དེ་ནས་འགྲོ་བསྡད་ཡ་ཅིག་དེའི་གི་འཆད་ཉན་དེ་དེ་ནས་ད་འདི་གཞིས་ཆགས་ལ་ཚུར་སླེབས་ཡོང་དུས་འཆད་ཉན་དེ་རིམ་པས་བྱས་ནས་ད་འཆད་ཉན་དེ་རྒྱུན་མ་ཆད་པ་བྱས་ནས་འདུག་སེ་གནང་ཡོད་རེད། དེ་དགེ་བཤེས་བཞག་ཡ་དང་དེ་ཚོ་ཡིན་ན་བ་ས་ཆུ་སྒར་ལ་བྱུང་ཡོད་རེད། འདིའི་ཚུར་སླེབས་ཚར་དུས་ལ་ད་ག་རང་རིམ་པས་བྱས་ནས་བྱུང་། དེ་ནས་འདི་ལ་ཐོག་མ་ཡར་ཚུད་འོང་དུས་ནས་དེ་ནས་འདི་གཞིས་ཆགས་ཀྱི་ནང་ལོགས་ལ་དེ་ནས་གྲྭ་པ་བྱེད་མཁན་མང་པོ་བྱུང་ཡོད་རེད། འོ་དེ་ཡིན་དུས་གྲྭ་རྒྱུན་དེ་ཡག་ཐག་ཆོད་རེ་ཆགས། འོ་དེ་འདྲའི་བྱས་ནས་ད་རིམ་པས་བྱས་ནས། དེ་ནི་ད་ནང་པའི་གི་ཆོས་དེ་རྩ་ཆེན་པོ་ཡིན་པ་ཡིན་ཙང་། ཅིག་ང་ཚོ་བོད་པའི་གི་ད་ཕྱག་ཟེར་ན་མི་འདུག་གང་ལྟར་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་ཚང་ལ་མ་ནོར་བ་ཅིག་ང་ཚོ་བོད་པའི་གི་ད་ལྟ་བདག་པོ་རྒྱབ་བསྡད་ཡོད་རེད། དེ་འདྲའི་ཡོད་པ་དེ་ད་ཕྱིས་སུ་ཡ་དེ་ཁ་གསལ་རེ་གསལ་རེ་འགྲོ་ཡོང་དུས། ད་ཅིག་ང་ཚོ་ནང་པའི་གི་རྗེས་འཇུག་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་ད་ཕྱི་ནས་ཕྱི་རྒྱལ་ནས་ཡིན་ན་འདྲ་དེ་འདྲའི་གི་མང་པོ་ཅིག་གི་ད་གདན་ས་ཁག་ལ་ད་ཅིག་རྩ་ཆེན་པོ་ཅིག་ཡིན་པ་དེ་དེ་འདྲའི་གི་དེ་ནས་ཅིག་དཔལ་འབྱོར་གི་ཐོག་ལ་ཡར་རྒྱས་བྱེད་ཡ་དེ་དེ་ནས་ང་ཚོ་ཕྱི་ང་ཚོ་གཙུག་ལག་ཁང་ཡིན་ན་རེད། དེ་ནས་རིམ་པས་བྱས་ནས་ཐོག་མར་ང་ཚོ་མི་གི་ད་ཅིག་རྫ་ཤག་དེ་འདྲའི་ནང་ལོགས་ལ་ཚོགས། དེ་ནས་ཐོག་མ་དེ་དང་པོ་ལ་རྩྭ་ཁང་ཡིན་ས་རེད། རྩྭ་ཁང་རང་རེད་ཤག་རྩྭ་ཁང་ནང་ལ་རྒྱུན་རིང་པོ་བཞུགས་ཤག་དེ་ནས་དེ་རྗེས་ལ་ད་རྫ་མའི་གི་ཁང་པ་བརྒྱབ། དེ་འདྲའི་གི་གྲྭ་ཚང་དེ་འདྲའི་བརྒྱབ་ཡོད་རེད། དེ་ནས་དེ་རྗེས་ལ་ད་ཡང་ཏོག་ཙམ་ཡར་ཅིག་འགྲོ་ནས་ཕར་ཕྱོགས་འདི་ང་ཚོ་གྲྭ་ཚང་གི་ད་རྙིང་པ་ཞིག་ཕར་ཕྱོགས་ད་དེང་སང་ང་ཚོ་སློབ་གྲྭ་སྤུ་གུ་ནས་ཚོགས་ས་རེད། དེ་ང་ཚོ་གྲྭ་ཚང་དང་རྗེས་ལ་བརྒྱབ་རྒྱུ་རེད། འོ་དེ་ཨོ་ཙི་ན་ཡར་རྒྱས་ན་ཕྱིན་པ་རེད། དེའི་རྗེས་ལ་དེ་ནས་བོད་ནས་ཚུར་དེ་ནས་གྲྭ་རྒྱུན་མང་པོ་ཞེ་པོ་ཅིག་འབྱོར་ཡ་དེ་འགོ་བཙུགས། ང་ཚོ་བོད་རྒྱ་གི་འབྲེལ་ལམ་ཅིག་བྱུང་། དེ་ནས་དེ་བར་ལ་ཕ་གི་ནས་ད་གྲྭ་རྒྱུན་མང་པོ་ཞེ་པོ་ཅིག་འབྱོར་ཡོང་དུས། དེ་ནས་དེའི་གི་ང་ཚོ་ད་བཤད་སྒྲུབ་འཆད་ཉན་བྱེད་མཁན་དེ་རིམ་པས་བྱས་ན་ཡར་ཐུག་ནས། དེ་སླེབས་ཡོང་དུས་དེ་ནས་དཔེ་གྲྭ་ཚོགས་མང་པོ་ཆགས། དེ་ནས་ད་ང་ཕ་གི་ང་ཚོ་གྲྭ་ཚང་རྙིང་པ་དེ་ནང་ཁྱོན་ནས་མ་ཤོང་བ་ཆགས་རེད། དེ་ནས་དེ་རྗེས་ནས་འདི་གྲྭ་ཚང་ད་ཅིག་ཡངས་ཤིང་རྒྱ་ཆེ་བ་འདི་འདྲ་ཅིག་གཙོ་བོ་རྡོ་ར་མཁན་ཟུར་རིན་པོ་ཆེ་རང་གི་བཀའ་དྲིན་ལ་བརྟེན་ནས་ དེ་ནས་ད་ཅིག་ཕྱི་རྒྱལ་ང་ཚོ་ད་གཙོ་བོ་རྒྱ་རིགས་དེ་འདྲས་ཀྱི་ད་ནང་པ་མང་པོ་ཅིག་རེད། དེ་ནས་དེ་འདྲས་ཀྱི་ད་རོགས་རམ་བྱས་པ་ལ་བརྟེན་ནས་ང་ཚོ་འདི་ཁོར་ཡུག་དེ་དེ་ནས་ཕུན་སུམ་ཚོགས་པ་ཞིག་ཆགས། དེ་ལ་བརྟེན་ནས་ད་གྲྭ་རྒྱུན་དེ་མང་རུ་འགྲོ་ཡ་རེད། དེ་ནས་ཅིག་དཔེ་ཁྲིད་ཡིན་ན་རེད། བསླབ་པ་སློབ་གཉེར་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན་ནས་དེ་ནས་དགེ་བཤེས་ཀྱི་ལོ་རེ་ལོ་རེ་བྱས་ནས་ད་མང་རུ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 ་འགྲོ་བསྡད་འདུག་སེ་རེད། ད་ལྟའི་གནས་སྐབས་སུ་ད་ལོར་ཡིན་པ་ཡིན་ན། ང་ཚོ་དགེ་བཤེས་གཅིག་པོ་ལ་དགེ་བཤེས་གྲྭ་ཚང་ལ་དགེ་བཤེས་40ནང་བཞིན་ཐོན་གྱི་ཡོད། ལྷ་རམས་པ་གཅིག་པོ་ལ་32། དེ་ནས་ཚོགས་རམས་དེ་དེ་འོག་ལ་ཕལ་ཆེར་12ཙམ་ཞིག་ཐོན་གྱི་འདུག་དེ་ཡིན་ཙང་ནི་ཕལ་ཆེར་43ཙམ་ཞིག་ཆགས་ཀྱི་འདུག་ད་དེ་འདྲའི་ཅིག་ལོ་རེའི་གྲྭ་ཚང་གཅིག་གི་ནང་ལ་ཐོན་གྱི་ཡོད་རེད། དེ་ནས་ད་ཅིག་གདན་ས་གསུམ་ཀ་ལ་མཚོན་པ་ཡིན་ན་ད་ལོ་རེ་རེ་ལ་ལྷ་རམས་པ་ཕལ་ཆེར་200ལྷག་ཙམ་ཞིག་དུས་སང་ཐོན་འོང་གི་འདུག་དེ་ཡིན་ཙང་ནི་ད་ཅིག་བསླབ་པ་སློབ་གཉེར་དེ་དེ་ཚོ་ཞེ་དྲག་གི་ཡར་རྒྱས་ཕྱིན་ཡོད་རེད། ད་ཅིག་སྔོན་མ་ལ་གང་བོད་ལ་ཅིག་མཚན་ཉིད་ཕྱག་དཔེ་ག་རེ་གཟིགས་ཀྱི་ཡོད་ན་དེ་ད་ག་ནང་བཞིན་ཅིག་ང་ཚོ་འདི་ལ་མང་ཆེ་ས་དེ་ཡར་བཙུགས་ནས་ཐ་ན་དེ་ནི་ང་ཚོ་དུས་བཟང་ཚོགས་སྟངས་ཡིན་གཅིག་ནས་བོད་ལ་ག་འདྲ་ཚོགས་ཀྱི་ཡོད་ན་དེ་གི་དེབ་དེ་སྔོན་མ་རྒན་པ་རྣམ་པ་ཚོས་བཟོས་བཞག་རེད། དེ་གི་མཛད་རིམ་ནང་བཞིན་བྱས་ནས་མང་ཆེ་ས་དེ་ཕེབས་བསྡད་ཡ་འདུག་སེ་རེད། དེ་ནས་ཁ་ཤས་ཁ་ཤས་ནི་སྐབས་སྐབས་ང་ཚོ་ཡུལ་དུས་ལྟ་བུ་ཅིག་ཏོག་ཙམ་ཏོག་ཙམ་འགྱུར་བ་མ་བཏང་རང་བཏང་རེད། དཔེར་ན་ང་ཚོ་འཇམ་དབྱངས་དགུང་མཆོད་ལྟ་བུ་ད་བོད་ལ་ཡིན་ན་ཡི་གེ་འཇམ་དབྱངས་དགུང་མཆོད་འདི་གདན་ས་གསུམ་ལོགས་ཀ་ཚོགས་ས་འཇང་ལུང་པ་ཟེར་ནས་མི་གི་ར་སྟོད་དེ་ལ་ཚོགས་དགོས་པ་རེད། ད་འདི་བྱས་ན་དེ་འདྲའི་ཚོགས་ས་མེད་དུས་དེ་ནས་བོད་ཟླ་11མ་ལ་གཏན་འཁེལ་བྱས་འོང་དུས་དེ་ནས་ང་ཚོ་སྐབས་སྐབས་ལ་ཡང་གྲྭ་ཚང་མཛད་རིམ་ཁ་ཤས་ཏོག་ཙམ་ཕར་ཚུར་ཕྱིར་འཐེན་བྱས། སྔ་ཕྱི་དེ་ཕྱི་བཤོལ་བྱེད་དགོས་ཡ་དེ་འདྲའི་ཆགས་དགོས་རེད་མ་གཏོགས་རྩ་བའི་གི་ད་མི་གི་བོད་ལ་སྔོན་མ་གང་ཡོད་པ་དེ་མང་ཆེ་ས་ཅིག་འདི་ནང་ལ་ཏག་ཏག་ཡོད། དེ་ཡིན་ཕྱི་ཉིན་དུ་དེ་ཚོ་ད་དགེ་བཤེས་ཞལ་ཐང་རེད། དེ་ཚོ་ཆ་ཚང་ཅིག་ཡོད། དེ་ད་གྲངས་ཀ་དོ་བོད་ལ་འདི་བྱས་ན་དགེ་བཤེས་ལྷ་རམས་ཐོན་མཁན་དེ་གྲངས་ཀ་ད་མང་བ་ཆགས་ཡོད་རེད། འོ་དེ་འདྲ་ཅིག་ལགས། མཁན་རིན་པོ་ཆེ་ད་ལྟ་ང་ཚོ་བོད་ཀྱི་ད་དགོན་སྡེ་ཁག་ལ་ཡ་ཅིག་ཆོས་བརྒྱུད་ཅི་ཡིན་པའི་ནས་ལས་གྲྭ་ཚང་སོ་སོར་ཡ་ནང་གསེས་ཡིག་ཆ་མི་འདྲ་བ་ཏོག་ཙམ་ཡོད་ས་རེད་ལ། དེ་ཡིན་དུས་ཙམ་པ་ད་ང་ཚོ་དགའ་ལྡན་བྱང་རྩེ་འདྲ་བོ་ཅིག་ལ་ཡིན་པའི་ན་ད་མཁས་པ་གང་གི་ཡིག་ཆ་འདྲ་བོ་ཞིག་གཙོ་བོ་གཟིགས་གནང་གི་ཡོད་ན། རེད་ལ། ད་རྩ་བའི་ད་ང་ཚོ་གྲྭ་ཚང་རིན་པོ་ཆེ་གི་འདི་བསླབ་པ་སློབ་གཉེར་བྱ་སྟངས་དེ། ད་ང་ཚོ་བང་རིམ་བྱས་ནས་ཞུས་པ་ཡིན་ན་རྩ་བའི་དང་པོ་ལ་ཡ་ང་ཚོ་མཚན་ཉིད་བལྟ་འོང་དུས་ད་རིགས་ལམ་སྦྱང་དགོས་ཀྱི་རེད་བ། ཐོག་མར་རིགས་ལམ་སྦྱང་དགོས་རེད་མ་གཏོགས་གཞུང་ཆེན་ལམ་སང་གཞུང་ཆེན་པོ་བྱས་ན་དེ་གཟིགས་ཆོག་ཆོག་དེ་འདྲ་ཡོད་མ་རེད། རིགས་ལམ་ཆགས་མེད་པ་ཡིན་ན་དེ་ང་ཚོ་ཁང་པ་དུ་མ་སོང་ན་ནང་ལོགས་ལ་འགྲོ་ཡ་གི་ཅིག་སྒོ་ལྕགས་ཕྱེ་ཡ་གི་ལྡེ་མིག་དེ་མེད་པའི་བཟོ་འདྲ་ཅིག་རེད། དེ་ནི་ལྡེ་མིག་མེད་པ་ཡིན་ན་སྒོ་ལྕགས་རྒྱབ་བཞག་ནང་ལོགས་སླེབས་ཐུབ་མ་རེད་བ། འོ་དཔེ་དེ་ནང་བཞིན་ང་ཚོ་རིགས་ལམ་ཁྲིད་ཀྱི་ལྡེ་མིག་ཟེར་ནས་ནང་ཆོས་ང་ཚོ་འདི་ར་རིགས་ལམ་སྦྱང་ཡ་དེ་ལ་ལྡེ་མིག་ཟེར་ནས་མིང་བཏགས་ཡོད་རེད། དེ་ཞེ་དྲག་གོ་རྒྱུ་ཆེན་པོ་ཡོད་དེ་ངེས་ཅིག་རེད། དེ་འདྲའི་གི་རིགས་ལམ་དེ་དེ་ང་ཚོ་གཅིག་བསྡུས་ཆུང་བསྡུས་འབྲིང་རྟགས་རིགས་ཟེར་ཡ་རེད། དེ་འདྲའི་གི་རིགས་དེ་ང་ཚོ་གྲྭ་ཚང་གི་སྦྱོང་དུས་གཙོ་བོ་ཡོངས་འཛིན་ཕུར་ལྕོག་བྱམས་པ་ཚུལ་ཁྲིམས་རྒྱ་མཚོ་མཆོག་གིས་གསུངས་བཞག་ང་ཚོའི་ནམ་རྒྱུན་ཡོངས་གྲགས་བྱས་ན་ཡོངས་འཛིན་བསྡུས་གྲྭ་ཟེར་ཞུ་གི་རེད། འོ་དེ་ང་ཚོ་བསྡུས་གྲྭ་དེ་གཙོ་བོ་བྱས་ནས་འོ་དེ་གཟིགས་ཀྱི་ཡོད་རེད། ག་རེ་ཟེར་འཆད་ཉན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྲྭ་ཚང་གི་དེ་ནས་ཐུན་མོང་མ་ཡིན་པའི་ཡང་ག་རེ་ཟེར་ཡིག་ཆ་རྩོམ་པ་པོ་མཁས་གྲུབ་སྦྱིན་པ་དར་རྒྱས་ཀྱིས་གསུངས་བཞག་རྒྱུ། དེ་ནི་ང་ཚོ་ཡུལ་ཅན་བློ་ཡུལ་ཅན་དང་དེ་ནས་བློ་རིག་གི་རྣམ་གཞག་དེ་འདྲ་ཡོད་རེད། འོ་དེ་ན་དེ་ཚོ། དེ་ནས་ཡང་རྟགས་རིགས་ཀྱི་རྣམ་གཞག་ཡོད་རེད། གཙོ་བོ་ད་མཁས་གྲུབ་སྦྱིན་པ་དར་རྒྱས་ཟེར་ན་ང་ཚོ་གྲྭ་ཚང་གི་ཐུན་མོང་མ་ཡིན་པ་ཅིག་ང་ཚོ་ཡིག་ཆ་འོ་དེ་ན་གཅིག་རེད། དེ་ནས་ད་ཡང་རྣམ་འགྲེལ་དང་དེ་འདྲའི་རྒྱ་གཞུང་ཆེན་པོ་ཡར་སླེབས་ཡོང་དུས་དེ་ནས་གཙོ་བོ་ང་ཚོ་བླ་མ་རྗེ་བཙུན་པ་སེ་ར། ང་ཚོ་བླ་མ་རྗེ་བཙུན་པ་ཟེར་ཏེ་ཁོང་གི་ཡིག་ཆ། འོ་ད་དེ་ལ་རྣམ་འགྲེལ་ཡོད་རེད་ལ། ཕར་ཕྱིན་ཡོད་རེད། དབུ་མ་ཡོད་རེད། མཛོད་ཡོད་རེད། འདུལ་བ་ཡོད་རེད། འོ་དེ་ཡིན་ཙང་གཙོ་བོ་རྗེ་བཙུན་པའི་ཡིག་ཆ་བྱས། དེ་ནི་གྲྭ་ཚང་གི་རང་གི་ཐུན་མོང་མ་ཡིན་པའི་གི་ཡིག་ཆ་དེ་མཁན་ཆུང་བྱམས་པ་བཀྲ་ཤིས། བཀྲ་ཤིས་ཞུས་ན་ང་ཚོ་ཕར་ཕྱིན་གྱི་མཐའ་དཔྱོད། དབུ་མའི་གི་མཐའ་དཔྱོད་འོ་དེ་འདྲ་ཡོད་རེད། དེ་ཡིན་ཙང་ནི་དེ་ཚོ་གཙོ་བོ་ད་ང་ཚོ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། དེ་ནི་མཁས་གྲུབ་སྦྱིན་པ་དར་རྒྱས་ཀྱི་ཕར་ཕྱིན་ལྟ་བའི་ཁ་ཐུག་ལ། འོ་དེ་ནི་ང་ཚོ་སྤྱི་དོན་མང་པོ་ཅིག་ཡོད་རེད། སེམས་བསྐྱེད་སྤྱི་དོན། ཆོས་འཁོར་སྤྱི་དོན། ཡང་དག་མཐའི་སྤྱི་དོན། དེ་ནི་སྐབས་གཉིས་པའི་སྤྱི་དོན། སྐབས་བཞི་པའི་སྤྱི་དོན་གང་དེ་ནི་ཆོས་སྐུ་སྤྱི་དོན་ཟེར་ནས་དེ་འདྲའི་འདུག་སེ་ཡོད་རེད། དེ་ཚོ་ང་ཚོ་ད་གཙོ་བོ་ག་རེ་ཟེར་ལྟ་དགོས། དེ་གྲྭ་ཚང་གི་ད་སྤྱི་ཡོངས་ཀྱི་ད་ང་ཚོ་དགེ་ལུགས་སྤྱི་ཡོངས་ཀྱི་ཆ་ནས་རྗེ་ཡབ་སྲས་གསུམ་གྱི་དེ་འདྲ་ཡིག་ཆ་དེ་གཙོ་བོ་ཡིན་པ་ད་སྨོས་མ་དགོས་པ་རེད། གང་ག་གཅིག་པ་རེད། དེའི་ཐོག་ལ་ད་ང་ཚོ་ཟུར་རྒྱན་གྱི་ཚུལ་དུ། ཟུར་རྒྱན་གྱི་ཚུལ་དུ་ཡིག་ཆ་འོ་དེ་འདྲའི་ཞིག་བལྟ་གི་ཡོད་རེད། དེ་ནས་དབུ་མ་ནང་ལོགས་ཡིན་ནའི་ ཕར་ཕྱིན་ལ་ད་རུ་ཚུགས་ཏེ་བྱས། དེ་ནས་ཕར་ཕྱིན་གྱི་མཐའ་དཔྱོད་མཁན་ཆེན་བྱམས་པ་བཀྲ་ཤིས་ཀྱི་གསུང་། ཀིརྟི་སྦྱིན་པ་དར་རྒྱས་ཀྱི་གསུང་། འོ་དེ་འདྲའི་དེ་གཙོ་བོ་བྱས་བསྡད་པའི་གསུང་ནང་བཞིན་རེད། དེང་སང་ད་ང་ཚོ་ལྟ་སྟངས་དེ་ལ། དེ་ནས་དབུ་མ་ལ་སླེབས་སོང་ན་གཙོ་བོ་ད་ང་ཚོ་སྔོན་ལ་ལྟ་སྟངས་བྱས་ན་དབུ་མ་དེ་ཡར་ལྟ་ཡོང་དུས་གཙོ་བོ་རྗེ་རིན་པོ་ཆེ་གསུང་དགོངས་པ་རབ་གསལ། འོ་དེ་གཞི་བཟུང་བྱས་ནས་ལྟ་འགྲོ་གི་རེད། རྗེ་རིན་པོ་ཆེ་གསུང་རང་ཁྲིད་ཡས་ལ་དེ་སྒང་ལ་ཁྲིད། དེ་ནས་དེ་གི་ཟུར་རྒྱན་ཚུལ་དུ་རྗེ་བཙུན་མི་བསྐྱོད་གདན་དང་མཁན་ཆེན་བྱམས་པ་བཀྲ་ཤིས་ཀྱི་མཐའ་དཔྱོད་ཡོད་རེད། ཡིན་ན་ཁྲིད་ཡས་དེ་ད་ག་རེ་ཟེར་རེད། རྗེ་རིན་པོ་ཆེ་གསུང་རང་། ད་དེང་སང་ང་ཚོ་ད་ཅིག་སྔོན་མ་ལ་བྱས་ཙང་ཁྲིད་ཡོད་ཀྱི་རེད་དེ། དེང་སང་ང་ཚོ་ཕར་ཕྱིན་ཡིན་པ་ཡིན་ན་ཡང་ཕར་ཕྱིན་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་འོ་དེ་ནི་ཁྲིད་ཡ་དེ་གཙོ་བོ་བྱས་ཏེ་གསུངས་གནང་གི་རེད། ད་ན་ནིང་རྗེས་མ་ལ་བལྟས་ཚེ་མཇལ་བ་སྔོན་མ་ནས་ད་ཡིག་ཆ་རྗེ་བཙུན་པའི་ཡིག་ཆ་དེ་གཙོ་བོ་ཁྲིད་དེ་འདྲ་ཅིག་རེད། ད་དེང་སང་ལ་བྱས་ན་ད་གསེར་ཕྲེང་དེ་ཚོ་དེ་དཔེ་ཆ་ཚང་ཁྲིད་དགོས་པ་རེད། ག་རེ་ཟེར་ན་ང་ཚོ་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ལོགས་ལ་གསེར་ཕྲེང་ཆ་ཚང་ཡོད་པ་ཡིན་ཙང་ནི། འོ་དེ་འདྲའི་གསེར་ཕྲེང་དེ་གཙོ་བོ་སྤྱིར་བཏང་ང་ཚོ་ཕར་ཕྱིན་གྱི་འགྲེལ་བ་གཙོ་བོ་རྗེ་ཡབ་སྲས་གསུམ་གྱི་འགྲེལ་བ་ཆེན་པོ་རྣམ་པ་གསུམ་ཡོད་རེད་བ། རྗེ་རིན་པོ་ཆེ་གསུང་ལེགས་བཤད་གསེར་ཕྲེང་དང་། དེ་ནས་རྒྱལ་སྲས་ཐམས་ཅད་མཁྱེན་པའི་གསུང་རྣམ་བཤད་སྙིང་པོ་རྒྱན། མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་རྣམ་བཤད་ག་རེ་ཟ། རྟོག་གེའི་སྣང་བ་ཟེར། ད་དེ་ང་ཚོ་ཕར་ཕྱིན་གྱི་མངོན་རྟོགས་རྒྱན་གྱི་འགྲེལ་བ་འགྲན་ཟླ་མེད་པ་གསུང་གཅིག་རེད། ཧ་ལས་པའི་གི་ད་ག་རེ་ཟ་འགྲེལ་བ་ཡག་པོ་ཡོད་རེད། འོ་དེ་ཚོ་ད་གཙོ་བོ་མ་ཚང་ན་ཅིག་འདུག་སེ་ལྟ་གི་ཡོད་རེད། དེ་ནས་དབུ་མ་ལས་སོང་ན་གཙོ་བོ་རྗེ་རིན་པོ་ཆེ་གསུང་དགོངས་པ་རབ་གསལ་བྱས། དེ་ནས་དྲང་ངེས་ལེགས་བཤད་སྙིང་པོ། དྲང་ངེས་སེམས་ཙམ་སྐོར་དེ་ཕར་ཕྱིན་དྲང་ངེས་སྐབས་དུས་ལྟ་འགྲོ་གི་རེད་དེ། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གི་སྐོར་དེ་དེ་ནས་དབུ་མ་ལ་ཡར་སླེབས་ཡོང་དུས་ལྟ་གི་ཡོད་རེད། ད་ག་ནང་བཞིན་རྗེ་རིན་པོ་ཆེ་གསུང་རྩ་ཤེ་ཊིཀ་ཆེན། འོ་དེ་ཚོ་གཟིགས་དགོས་པ་རེད། དེ་དང་མཉམ་དུ་རྩ་བའི་གི་ད་རྗེ་རིན་པོ་ཆེའི་གསུང་ལེགས་བཤད་ལྟ་བུའི་གི་ལེགས་བཤད་ཆེན་པོ་གསུམ་ཟེར་ན་ལྷག་མཐོང་ཆེ་ཆུང་གཉིས། དྲང་ངེས་ལེགས་བཤད་སྙིང་པོ། དབུ་མ་དགོངས་པ་རབ་གསལ། རྩ་ཤེ་ཊིཀ་ཆེན། འོ་དེ་ལྔ་དེ་ང་ཚོ་ད་དབུ་མའི་གི་གཞུང་ལྟ་བའི་ལེགས་བཤད་ཆེན་པོ་ལྔ་གསུངས་རེད། ད་དེ་ཧ་ལས་པ་ཅིག་ཡོད་རེད། དེ་ཡིན་དུས་དེ་ཚོ་ཆ་ཚང་ཅིག་ད་འོ་དུས་སུ་ལྟ་གནང་དགོས་པ་རེད། དེ་ནས་ད་ཡི་གེ་དེ་རྗེས་ལ་ང་ཚོ་ད་གྲྭ་ཚང་ཁ་ཤས་ནས་ན་སྔོན་ལ་འདུལ་བ་ལྟ་གི་རེད། དེ་རྗེས་ལ་དེ་མངོན་པ་མཛོད་དེ་གཟིགས་དགོས་པ་རེད། ང་ཚོ་གྲྭ་ཚང་བྱས་ཡིན་ན་ད་ཤར་བྱང་གཉིས་ནས་ན་སྔོན་ལ་མཛོད་གཟིགས་ནས་དེ་རྗེས་ལ་འདུལ་བ་དེ་གཟིགས་པ་འདུག་སེ་རེད། དེ་ཡིན་དུས་མཛོད་ལ་ཡིན་པ་ཡིན་ན་ང་ཚོ་མཆིམས་མཛོད་མཆིམས་འཇམ་པའི་དབྱངས། མཆིམས་འཇམ་པའི་དབྱངས་ཀྱི་སྔོན་མ་འདི་ད་དཔེ་ས་སྐྱ་བ་རེད། ཁོང་གི་གསུང་དེ་ནི་མཆིམས་མཛོད་འོ་དེའི་ཐོག་ནས་གཙོ་བོ་གཟིགས་ཀྱི་རེད། མཆིམས་མཛོད་རང་གཞི་བཞག་བྱས་དཔེ་ཆ་ལྟ་ཡ་དེ་དེ་འདྲའི་གསུང་རེད། སྤྱིར་བཏང་མཆིམས་མཛོད་འགྲེལ་དེ་ལ་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་མཛོད་འགྲེལ་ཐར་ལམ་གསལ་བྱེད་ཡོད་རེད་དེ། དེ་ཁ་ཐུག་ང་ཚོ་ད་རྗེ་བཙུན་གྱི་གསུང་ཡོད་རེད། མཛོད། ཡིན་པ་ཡིན་ན་དེ་དུས་ང་ཚོ་ནི་མཛོད་དེ་དེ་འདྲ་གཟིགས་དུས་ད་ད་ལྟ་དེ་མཆིམས་འཇམ་པའི་དབྱངས་རང་གཞི་བཞག་བྱས་ནས་འོ་དེ་འདུག་སེ་གཟིགས་ཀྱི་ཡོད་རེད། དེ་ནས་འདུལ་བ། ད་དེ་རྗེས་ལ་འདུལ་བ། འདུལ་བ་གཟིགས་པའི་སྐབས་ལ་དེ་ནས་ང་ཚོ་ཀུན་མཁྱེན་མཚོ་སྣ་བ་མཆོག་གི་གསུང་དེ་ནས་འདུལ་བ་ཚོགས་ཁྲིགས་དང་། དེ་ནས་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་འདུལ་བ་རིན་ཕྲེང་། འོ་དེ་འདྲའི་གི་གཙོ་བོ་བྱས་ནས་ད་ནི་རིན་ཕྲེང་དེ་ཚོགས་ཁྲིགས་ཟེར་ནས་ད་འདུལ་བའི་གི་འགྲེལ་བ་ནི་ད་མཆོག་ཏུ་གྱུར་པ་གཉིས་རེད། འོ་དེ་ཡིན་ཙང་གཙོ་བོ་ད་ཚོགས་ཁྲིགས་དང་རིན་ཕྲེང་གི་ཐོག་ནས་འོ་ད་དགེ་ལུགས་རྒྱུགས་སྤྲོད་རྩོད་གཞུང་ནང་ལ་འདུག་སེ་ཡོད་དེ་རེད། དེ་རྩ་བའི་གི་ད་ཡི་གེ་རྩ་བའི་གི་མདོ་དེ་ཚོ་ང་ཚོ་ལུང་སྡེ་བཞི་དང་དེ་ཚོ་ད་བཤད་མ་དགོས་པ་བྱས། འདུལ་བ་མདོ་རྩ་བ་ད་བཤད་མ་དགོས་པ་བྱས། དེའི་ཐོག་ལ་ད་འགྲེལ་བ་གཙོ་བོ་ཟེར་ཡ་དེ། ད་ལྟ་དེ་འདུལ་བ་ཚོགས་ཁྲིགས་དང་། རིན་ཕྲེང་། འོ་དེ་འདྲའི་བྱས་ནས་ད་ཕྱག་དཔེ་ཟེར་ཡ་འདུག་སེ་རེད། ད་དེ་ནས་ད་མདོ་གི་ཕྱོགས་ལ་ང་ཚོ་ད་ཕྱག་དཔེ་ཟེར་ནས་ཆ་ཚང་ཡར་ཐོན། དེ་ནས་ད་ཅིག་དགེ་བཤེས་བཏང་འདུག་སེ་གནང་ཚར་དུས། དེ་རྗེས་ལ་ད་ང་ཚོ་ད་སྔགས་ཟེར་གི་རེད་པ། ད་སྔགས་ཟེར་དུས་ད་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་དེ་ནི་དགེ་བཤེས་མང་ཆེ་ས་ཅིག་དེ་ནི་རྒྱུད་སྟོད་སྨད་ལ་ཕེབས། དེ་ནི་སྔགས་ཀྱི་འཆད་ཉན་འདུག་སེ་གནང་འགྲོ་གི་ཡོད་རེད། དེ་ཡིན་དུས་ད་རྒྱུད་སྨད་ལ་ཁོ་ཡིག་ཆ་བྱས་པ་ཡིན་ན་ང་ཚོ་སྔགས་དང་དེ་ཚོ་གསང་བ་འདུས་པའི་བསྐྱེད་རིམ་དང་རྫོགས་རིམ་འདུག་སེ་ལྟ་གི་ཡོད་རེད། དེ་ནང་ལ་ད་གཙོ་བོ་རྗེ་བཙུན་ཤེས་རབ་སེང་གེ་གི་དེ་ནས་གསང་འདུས་རྩ་རྒྱུད་ཀྱི་ཊཱི་ཀ་ཡོད་དུས་དེ་ཚོ་གི་ཐོག་ནས་ག་རེ་ཟ་སྔགས་ཀྱི་འཆད་ཉན་བྱས་འདུག་སེ་རེད། དེ་ནས་དེ་ནང་རྒྱུད་སྨད་ཀྱི་དེ་ནས་ཡིག་ཆ་གཙོ་བོ་དེ་ནས་ང་ཚོ་དྭགས་པོའི་གི་བསྐྱེད་རྫོགས་གཉིས་ཟེར་ནས་དེ་ང་ཚོ་ཡིག་ཆ་གཙོ་བོ་ཟེར་ནས་ཟེར་གི་འདུག་འོ་དེ་རེད་ཤག་དེ་ནས་རྒྱུད་སྟོད་ལ་ཡིན་ན་རྗེ་བཙུན་ཀུན་དགའ་དོན་གྲུབ་ཀྱི་དེ་ནས་གསང་བ་འདུས་པའི་གི་རྩ་རྒྱུད་ཀྱི་ཊཱི་ཀ་ཡོད་རེད། འོ་དེ་འདྲའི་གི་ཐོག་ནས་གཙོ་བོ་གཟིགས་པ་ འོ་དེ་འདྲས་རེད། དེ་ནས་བོད་ཀྱི་རྒྱུད་སྨད་ལ་ཆོས་ཐོག་སྐོར་ཚུར་ཕེབས་ཚར་དུས་ཡང་གྲྭ་ཚང་ནང་ལོ་གསུམ་ཙམ་ཅིག་སྔགས་རྒྱུགས་སྤྲོད་གནང་དགོས་ཀྱི་ཡོད་རེད། དེ་ནང་ལ་ཡང་སྔགས་ས་ལམ་གྱི་རིགས་དང་། དེ་ནས་གསང་འདུས་ཀྱི་བསྐྱེད་རིམ་དང་རྫོགས་རིམ་བྱས་ནས་རིམ་པ་བྱས་ནས་ད་ལོ་རིམ་གསུམ་ཙམ་ཅིག་ཡང་སྔགས་སླར་ཡང་བསྐྱར་དུ་དེ་ནས་འོ་ཚིག་པ་འོ་དེ་འདྲའི་འདྲ་བོ་ན་ཅིག་གཙོ་བོ་ད་ག་རེ་ཟེར་རོ་ང་ཚོ་ཡིག་ཆ་ད་སློབ་སྦྱོང་བྱེད་སྟངས་དེ་གཙོ་བོ་དེ་འདྲའི་རེད། ད་ཡིན་ན་ཡང་སྔོན་མ་ལ་ང་ཚོ་ད་གྲྭ་ཚང་སོ་སོ་གི་ཡིག་ཆ་དེ་འདྲའི་གི་ད་གཙོ་བོ་ན་ཅིག་རེད། ད་ཡིན་ན་ཡང་ད་དེང་སང་ང་ཚོ་དགེ་ལུགས་རྒྱུགས་སྤྲོད་དང་དེ་ཚོ་གི་ནང་ལོགས་ལ་ཡ། ད་ནི་རྩོད་གཞུང་དཔེ་དབུ་མ་རིགས་ཚོགས་དྲུག་དང་བྱང་ཆུབ་སྡེ་ལྔ་ལ་སོགས་པ་དེ་འདྲའི་དང་དེ་ནི་ཚད་མ་ཡིན་པ་ཡིན་ན་ཚད་ཆེན་དང་། འོ་དེ་འདྲའི་མང་པོ་ཅིག་རྒྱ་གཞུང་གི་གནད་འགག་ཆེན་པོ་མང་པོ་ཅིག་ད་སྔོན་མ་ལ་ཡིན་ན་རྩོད་གཞུང་རང་ཟིན་ནས་དེ་འདྲའི་ཟེར་ཡས་ཀྱི་སྲོལ་ཞེ་དྲག་མེད་པ་ཡིན་ཙང་གོང་ས་མཆོག་གི་ལམ་སྟོན་གཞིར་བཟུང་གིས་ད་དེང་སང་ང་ཚོ་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ལོགས་ལ་གཞུང་ཆེན་པོ་ཞེ་དྲག་གི་དེ་ནང་ལ་ཡར་བཅུག་ཚར་རེད། དེ་ཡིན་ཙང་ནི་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་རྣམ་པ་ཚོས་འོ་འདུག་སེ་གཟིགས་གནང་དགོས་པ་རེད། འོ་དེ་ང་ཚོ་ནི་ད་ལྟ་ཅིག་དཔེ་ཆ་གཟིགས་ཡ་དེ་དེ་ནི་སྔར་ལས་ད་རྒྱ་ཆེ་རུ་ཕྱིན་པ་སོང་ན་ཅིག་རེད། དེ་ཚོ་རྩོད་གཞུང་རང་ལ་བཞག་ནས་འོ་གཟིགས་ཡ་འདུག་སེ་ད་གོང་ས་མཆོག་གིས་ད་ང་ཚོ་ཏོག་ཙམ་མ་འདང་ཡ་ཆ་འདུག་སེ་དེ་འདྲ་འདུག་ཟེར་ནས་དེ་གསུངས་དུས་ད་ང་ཚོ་རྒྱུགས་སྤྲོད་ནང་རྩོད་གཞུང་ཁོ་རང་ལ་བཞག་ནས་འོ་དེ་འདྲ་གི་གཟིགས་ཀྱི་ཡོད་རེད། དེ་ཕལ་ཆེར་ད་ང་ཚོ་རྩོད་གཞུང་གཟིགས་སྟངས་དེ་ཕལ་ཆེར་དེ་འདྲ་ཅིག་མིན་འགྲོ། ལགས་མཁན་པོ་ཆེ། ད་དེ་ནས་ང་ཚོ་དགོན་སྡེ་དེ་ཡ་ཅིག་དགོན་སྡེ་གཞན་དང་མ་འདྲ་བའི་གི་ཅིག་ང་ཚོ་ནམ་རྒྱུན་མི་མང་རྣམ་པ་ལ་ཡ་མཇལ་ཁ་དཀོན་པའི་གི་ནི་ཅིག་སྐུ་གསུང་ཐུགས་རྟེན་དེ་འདྲའི་རིགས་ག་འདྲ་ཡོད་ན། ད་མི་ཚེ་ད་གྲྭ་ཚང་གི་ད་ཅིག་ག་ཚ་རྟེན་གྱི་གཙོ་བོ་ཆེན་པོ་སྐད་གྲགས་ཆེན་པོ་ཡོད་དེ་ངས་དེ་འདྲའི་དམིགས་བསལ་གང་ཡོད་མ་རེད། ད་ཡོད་མ་རེད་ཟེར་ན་ཕར་ཞུས་བཞག་ན་འགྲིག་གི་ཡོད་ས་རེད། ག་རེ་ཟེར་ན་ང་ཚོ་བོད་ལ་ད་མཆོད་སྡོང་རྟེན་རྩ་ཆེན་པོ་མང་པོ་ཡོད་རེད། སྔོན་མ་ལ་རྗེ་བདག་ཉིད་ཆེན་པོ་བཞུགས་པའི་ནས་བཟུང་རྒྱལ་ཚབ་དང་མཁས་གྲུབ་དང་དེ་འདྲའི་གི་ད་དགའ་ལྡན་གྱི་ཐོག་ལ་ཐུན་མོང་མ་ཡིན་པའི་རྟེན་གཙོ་བོ་མང་པོ་ཞེ་དྲག་ཡོད་ཀྱི་རེད། དེ་མང་ཆེ་ས་ཅིག་ང་ཚོ་ཚུར་ག་གེ་ཁྱེར་ཡ་རག་ཡོད་མ་རེད། ཆ་ཚང་ད་རྒྱ་མི་གི་ད་ཚང་མ་ག་རེ་ཟེར་རེད། ད་གལ་ཆེན་པོ་རེད་བ། དེ་ཡིན་ནས་ད་བོད་ལ་ད་རེ་རེ་གཉིས་རེ་ནི་ཏོག་ཙམ་ལྷག་ཡོད་ས་རེད། དེ་འདྲའི་མ་གཏོགས་དེ་ནི་དགའ་ལྡན་དེ་རྦད་དེ་དགོན་པ་ཡོངས་སུ་རྫོགས་པ་དེ་ད་ཁང་པ་དེ་ནི་ཁྲུང་ཁྲུང་གཅིག་ལྷག་ཡོད་མ་རེད། ཆ་ཚང་གཏོར་བ་རེད། དེ་གཏོར་འོང་དུས་ནང་ལོགས་ཀྱི་ཅ་ལག་དེ་གཅིག་ལྷག་ཡོད་མ་རེད། ཆ་ཚང་གཙང་མ་བྱས་ནས་ཁྱེར་བ་རེད། དེ་ཡིན་དུས་དགའ་ལྡན་སྐོར་ལ་དམག་ལས་འགྲོ་བྱེད་དུས་བྱས་ཙང་དེ་ནི་རྒན་པ་མང་པོ་ཞིག་ད་རུང་ཆུ་ཐོག་བཅག་ནས་ཁྱེར་ཡོང་། ད་ཆུ་ཐོག་བཅག་རེ་སོ་སོ་སོ་ཁྱེར་ཡ་མ་གཏོགས་གྲྭ་ཚང་གི་སྤྱི་ཡོངས་ཀྱི་ཆ་ནས་དེ་འདྲའི་ཁ་སྐད་ཅིག་ཁྱེར་ཡ་རག་ཡོད་མ་རེད། དེ་མེད་དུས་ད་བོད་ཀྱི་དེ་སྔོན་མ་ལ་ཚུར་གདན་འདྲེན་ཞུས་བཞག་རྒྱུ་རེད་ཟེར་ན་སྐུ་རྩ་ཆེན་པོ་དེ་འདྲའི་གི་དམིགས་བསལ་གྱི་གྲྭ་ཚང་ལ་ད་ལྟའི་གི་ཆ་ལ་ཡོད་མ་རེད། ད་ཡིན་པ་ཡིན་ན་འདི་ཡར་སླེབས་ཚར་ནས་དེ་ནི་གྲྭ་ཚང་གི་སྐུ་གསུང་ཐུགས་རྟེན་ས་དེ་བཞེངས་ནས་འོ་དེ་འདྲའི་ཞུས་བཞག་པ། དེ་ང་ཚོ་ཅིག་སྟོན་པའི་སྐུ་རེད། དེ་འདྲའི་གཙོ་བོ་དེ་བལ་ཡུལ་དེ་ནི་ཚུར་གདན་འདྲེན་ཞུས་ནས་དེ་ཚོ་ད་རབ་གནས་འདི་དེ་ཚོ་གང་ག་ད་རྩ་ཆེན་པོ་བསྒྲིགས་བསྡད་དུས་དུས་སུ་རེད། ད་རྒྱུན་ལྡན་གྱི་ནང་གི་ཁོ་རང་ཆུང་ཆུང་བཏང་བསྡད་ཅིག་རེད་བ། འོ་དེ་ཅིག་རེད། དེ་ནི་ད་ཅིག་དམིགས་བསལ་ཅིག་ལ་ང་ཚོ་གྲྭ་ཚང་གི་ད་སྲུང་མ་ཐུན་མོང་མ་ཡིན་པ་དེ་དཔལ་ལྡན་ལྷ་མོ་རེད། དེ་ཡིན་ཙང་དཔལ་ལྡན་ལྷ་མོའི་སྐུ་དམིགས་བསལ་ཅིག་ད་འདི་ལས་ད་ང་རྡ་རམ་ས་ལ་དེ་འདྲའི་ང་ཚོ་ལྷ་བཟོ་བརྡུངས་ནས་ད་ནི་ང་ཚོ་ལྷ་མོའི་སྐུ་དེ་བྱང་རྩེ་གི་ལྷ་མོའི་སྐུ་ཟེར་ནས་ད་དེ་ང་ཚོ་གྲྭ་ཚང་ཡིན་ན་གལ་ཆེན་པོ་ཅིག་བརྩི་གི་རེད། རྩ་ཆེན་པོ་ཅིག་བརྩི་གི་རེད། ལྷ་མོ་གི་ཞལ་གཟུགས་དེ་གཞན་དང་མ་འདྲ་བ་ཅིག་ཡོད་རེད། ཅིག་སྐུ་ཡི་གི་དེ་ནི་ག་རེ་ཟེར་ཞལ་རས་ཡིན་ན་རེད། སྐུ་གཟུགས་དང་དེ་ནི་གཞན་དང་མ་འདྲ་བ་ཞིག་དེ་ཡང་གོང་ས་མཆོག་གི་ཡི་གེ་གཟིམ་ཤག་ལ་ཧ་ལམ་ཟླ་བ་ཕྱེད་ཙམ་ཅིག་རིན་པོ་ཆེ་རང་གིས་ཉར་ནས་དེ་ལ་ད་ཅིག་ག་རེ་ཟེར་རབ་གནས་གནང་བ་དེ་འདྲའི་གི་བཟོས་བཞག་པ་ཅིག་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཅིག་ཡོད་རེད། དེ་ད་ང་ཚོ་རྩ་ཆེན་པོ། དེ་ནི་ད་ང་ཚོ་མཇལ་ཁ་མ་བཏང་ཟེར་ན་སྟབས་ཁ་ཞིག་དེ་མི་ཁ་ལྷ་མོ་ཁོང་སྒོ་ཕྱེ་ཕྱེ་མ་རེད། དེ་ང་ཚོ་ཅིག་ང་ཚོ་དགོན་སྡེ་དེ་གཡས་གཡོན་ལ་ང་ཚོ་མང་པོ་ཅིག་ཉིན་གཅིག་ཆུ་གཅིག་ཉིན་ལྟར་རེ་ཞིག་ཏོག་ཙམ་ཕེབས། དེ་ནས་འོ་དེ་ཚོ་སྤྱིར་བཏང་ང་ཚོ་དཔལ་ལྡན་ལྷ་མོ་དེ་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་གང་གའི་གི་སྤྱི་ཡི་སྲུང་མ་འདྲ་བོ་ནང་བཞིན་ཏོག་ཙམ་ཆགས་བསྡད་ཀྱི་འདུག་འོ་དེ་ཡིན་ཙང་མང་ཆེ་ས་དེ་འབྲེལ་བ་ཡོད་བསྡད་མཁན་ཅིག་རེད། འོ་དེ་ཡིན་དུས་དེ་འདྲའི་གི་རྩ་ཆེན་པོ་དེ་འདྲའི་ཡོད་རེད། ད་དེ་མ་གཏོགས་ད་རྩ་བའི་གི་ད་ནི་ཡི་གེ་དེ་སྔོན་ལ་ང་ཚོ་ཅིག་ཡོངས་གྲགས་ཀྱི་ཅིག་སྐད་གྲགས་ཆེན་པོ་ཡོད་བསྡད་མཁན་ཅིག་ཡོད་རེད་བ། དེ་འདྲའི་དམིགས་བསལ་ད་གྲྭ་ཚང་ད་ནི་དེ་ལ་དམིགས་བསལ་གྱི་ཞུ་ཡོད་མ་རེད། ད་བོད་ལ་ད་ཅིག་བྱས་ནས་ད་ལྟ་བྱང་རྩེ་གྲྭ་ཚང་དེ་འདྲའི་ནང་ཡོད་ཀྱི་རེད། ད་བོད་ལ་རྟེན་རྙིང་པ་ཁ་ཤས་ཁ་ཤས་ཅིག་བྱས་ནས་གི་བོད་ཀྱི་ད་ནི་གྲྭ་པ་དེ་འདྲའི་ཞུས་བསྡད་མཁན་དེ་འདྲའི་གི་ཏོག་ཙམ་ཏོག་ཙམ་ཉར་ཐུབ་ཡོད་མདོག་ཁ་པོ་རེད་བ། འོ་དེ་འདྲའི་མ་གཏོགས་གཞན་ ད་འདི་ལ་དམིགས་བསལ་དེ་འདྲ་གི་གདན་འདྲེན་ཞུ་ཐུབ་ཡ་དེ་འདྲ་གི་བྱུང་ཡོད་མ་རེད་ལ། ད་དེ་ནས་ང་ཚོ་ད་ལྟ་བྱེས་ཀྱི་གདན་ས་དེ་ཡ་ད་ལྟ་སློབ་གཉེར་གནང་བཞིན་པའི་གི་དགེ་འདུན་པའི་ག་ཚོད་ཙམ་ཡོད་པས། ད་ད་ག་ནང་བཞིན་གྱི་ད་ད་བར་ལ་ཡ་མདོ་སྔགས་གཉིས་སྒང་ལ་ཡ་ཅིག་མཐར་ཕྱིན་པའི་དགེ་བཤེས་ག་ཚོད་ཅིག་ཐོན་ཡོད་ན། ད་གྲྭ་ཚང་འདི་རིན་པོ་ཆེ་འདི་བྱས་པ་ཡིན་ན། གྲྭ་གྲངས་དེ་སྤྱིར་བཏང་ངས་གོང་དུ་ཞུས་པ་ནང་བཞིན་དེ་གྲྭ་གྲངས་བརྟན་པོ་ཅིག་ང་ཚོ་གྲངས་ཀ་དེ་འདྲ་ཅིག་ཡོད་ཟེར་ཡ་ཅིག་ང་ཚོ་བརྟན་པོ་དེ་རྩ་བ་ཉིད་ལབ་ཐུབ་ཀྱི་མི་འདུག་ད་གྲྭ་ཚང་ཆེན་པོ་རེད། ད་ཅིག་ཁང་ཚན་12་ཡོད་རེད། དེ་ནས་གྲྭ་པ་གྲྭ་ཚོགས་མང་པོ་ཞེ་པོ་ཅིག་ཡོད། དེ་སྤྱིར་བཏང་2000་ལྷག་མ་ཟིན་ཟིན་ཅིག་འདུག་སེ་ཡོད་རེད། ད་ད་ལྟའི་གི་ད་ཕྱག་མཛོད་ད་ལྟ་ཕྱག་མཛོད་ཡར་ལངས་པས། ལངས་ནས་དེ་འདྲའི་གི་ཐོག་ལ་ད་ཅིག་ང་ཚོ་སྐབས་སྐབས་ལ་མར་ཕྱག་དངུལ་དེ་འདྲ་ཏོག་ཙམ་གནང་ཡ་དང་དེ་འདྲའི་གི་ཡོད་རེད། དེ་འདྲའི་ང་ཚོ་སྐབས་སྐབས་ལ་མར་ལམ་གྲོན་དེ་འདྲ་ཕུལ་ཡ་དེ་འདྲའི་ཁ་ཐུག་ལ་ད་ང་ཚོ་ཞིབ་ཚགས་པོ་བྱས་ནས་མར་ཕུལ་གི་ཡོད་རེད། དེ་ཕུལ་དུས་ཁ་སང་ངས་ཁོང་ཚོ་ལ་སྐད་ཆ་དྲིས་པ་ཡིན། དེ་དུས་ལ་ད་ང་ཚོ་འཚོ་བ་རང་ལྕོགས་མར་མ་བརྩིས་པའི་ཕལ་ཆེར་1750་ཟེར་ཅིག་ད་ཡོད་ཤག་ཤག་ཁོ་རང་ད་ལྟ་ལ་ད་འདི་ཡོད་ཤག་ཤག་འོ་ཁོ་རང་དེ་འདྲ་ཅིག་འདུག་ད་དེ་དངོས་ཡོད་གནས་ཚུལ་རེད་མ་གཏོགས་མི་གཅིག་གིས་སྐེ་ལ་གཉིས་ལེན་ཡོད་མ་རེད་བ། འོ་དེ་གསལ་པོ་གསལ་རྐྱང་རེད་རེད་དེ་ཤག་འོ་དེ་ནས་དེ་མ་ཡིན་པའི་ད་ང་ཚོ་གྲྭ་ཚང་གི་སྤྱིར་བཏང་གྲྭ་ཚང་གི་གྲྭ་པ་ཡིན་པ་གང་ཞིག་ལ་ཡང་འཚོ་བ་རང་ལྕོགས་ཟེར་ནས་གྲྭ་ཚང་གི་ཞལ་ལག་རང་མ་བསྟེན་པ་བྱས་ནས་སོ་སྒེར་སོ་སོ་གི་རང་གི་དེ་འདྲའི་བཞུགས་བསྡད་མཁན་མང་པོ་ཡོད་རེད། ད་དེ་ཚོ་གྲངས་དེ་ད་ལྟ་དེའི་ནང་ལ་ཐེ་ཡོད་མ་རེད། ཕལ་ཆེར་དེ་འདྲའི་གི་བརྩིས་པ་ཡིན་ན་ཕལ་ཆེར་1800་ལྷག་ཙམ་ཅིག་ད་ལྟ་ཡོད་ཤག་ཤག་ད་དེ་རེད། ད་ང་ཚོ་མཚན་ཐོ་ནང་ལ་ཡོད་དེ་ངས་བརྩིས་པ་ཡིན་ན་ད་2000་ལྷག་ཙམ་ཅིག་རེད་ཚར་རེད། མང་པོ་ཞེ་དྲག་ཡོད་རེད་དེ། མང་པོ་ཅིག་ད་བོད་ལ་ཕར་མང་པོ་ཞིག་ཕེབས་ཡོད་རེད། བོད་ལ་ཧ་ཅང་མང་པོ་ཕེབས་ཡོད་རེད། སྔོན་མ་ལ་ད་བོད་ཚོའི་གྲྭ་རྒྱུན་ཞེ་དྲག་གི་འབྱོར་ཡིན་པ་ཡིན་ཙང་ནས། དེ་ཁ་ཤས་དགེ་བཤེས་འདི་ནས་དགེ་བཤེས་བཞག་དེ་ནས་བོད་ལ་ཕར་ཕེབས། དེ་ནས་བོད་ལ་དེ་ནས་ཅིག་དགོན་གཞི་དགོན་དེ་འདྲའི་ལ་མར་དེ་ནས་འཆད་ཉན་བཙུགས་ནས་དེ་ནས་དེང་སང་ད་ཁམས་ཕྱོགས་དང་དེ་ཚོ་རེད། དེ་ཚོ་ལ་ད་འཆད་ཉན་ཡག་པོ་ཞེ་པོ་ཅིག་ཚུགས་ཡོང་གི་འདུག་འོ་དེ་འདྲའི་ཕ་ཡི་དེ་ནས་ཁ་ཤས་ཡང་དགེ་བཤེས་མ་བཏང་པ་དེ་འདྲ་མང་པོ་མར་ཕེབས་ཡོད་རེད། དེ་ནས་ཕེབས་ནས་ཕྱག་དཔེ་ཡག་པོ་དེ་འདྲ་མར་ཕེབས། དེ་ནས་ཕ་ཡུལ་ལ་ཅིག་ད་ལྟ་དཔེ་ཁྲིད་གནང་དང་གནང་བཞིན་པ། དེ་ནས་ཕ་ཡུལ་གྱི་འཛིན་སྐྱོང་ཅིག་དགོན་པའི་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་འགན་བཞེས་དང་བཞེས་བཞིན་པ་རེད། འོ་དེ་འདྲའི་ཅིག་འདུག་སེ་ཡོད་རེད། ད་སྤྱིར་བཏང་ད་རྒྱུན་ལྡན་གྱི་བྱས་ན་ང་ཚོ་ད་གདན་ས་ཁག་བཤད་གྲྭ་ཁག་རེད། འོ་གདན་ས་ཁག་རེད་ཅིག་གྲྭ་པ་ཉུང་རུ་འགྲོ་གི་འདུག་ཟེར་ཅིག་སྤྱིར་བཏང་གི་སྐད་ཆ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དེ་ཉུང་རུ་འགྲོ་གི་འདུག་ཟེར་ཡ་དེ་ད་ལྟ་ཅིག་ང་ཚོ་གྲྭ་པའི་གི་གྲྭ་ཚང་གི་གྲངས་ཀ་གི་གྲྭ་པ་ཁོ་རང་ཉུང་རུ་འགྲོ་གི་ཡོད་མ་རེད། ད་ལྟ་གྲྭ་པའི་གྲངས་ཀ་བྱས་ན་སྔ་མ་ལས་ཏོག་ཙམ་མང་མང་འདྲ་བོ་ནས་ཆགས་བསྡད་ཡོད་རེད། ད་ང་ཚོ་ཉུང་རུ་འགྲོ་ཟེར་ཡ་དེ་ག་རེ་ཅིག་མང་ཆེ་ས་བསམ་འདུག་དེ་མེད་འགྲོ་བསམ་འདུག་བོད་ཚོའི་གསར་འབྱོར་དེ་ཡོད་མ་རེད་ད། བོད་ཚོའི་གསར་འབྱོར་དེ་ཧ་ཅང་ཉུང་ཉུང་ཆགས་ཚར་རེད། ད་གསར་འབྱོར་2008་ནས་ང་ཚོ་ད་ཞི་རྒོལ་ཆེན་པོ་ལངས་པ་ནས་བཟུང་ད་ས་མཚམས་དེ་དམ་པོ་ཞེ་པོ་ཅིག་ཆགས། དེ་ནས་བཟུང་ད་ང་ཚོ་གྲྭ་རྒྱུན་ཧ་ལམ་ཆད་པའི་བཟོ་འདྲ་ཅིག་རེད་བོད་ལ་ཚུད། དེ་ཡིན་དུས་ཡིན་ན་ཡང་ད་ཧི་མ་ལ་ཡའི་རི་རྒྱུད་ཀྱིས་མཚོན་པའི་འོ་དེ་འདྲའི་མང་པོ་ཅིག་ལ་འདི་གྲྭ་རྒྱུན་ཅིག་འདུག་སེ་ཕེབས། འོ་དེ་བྱས་ནས་ད་ལྟའི་གི་ཆ་ལ་ཡིན་ན་དེ་གྲྭ་པའི་གི་གྲངས་ཀ་དེ་དང་སྔ་མ་ལས་ཀྱང་ཏོག་ཙམ་མང་རུ་འགྲོ་བསྡད་ཡ་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་དེ་ནས་ཁ་ཤས་ཀྱིས་དེ་འདྲའི་གི་ཅིག་ནི་ཉམས་ཞིབ་ཟེར་མཁན་མེད་དེ་ཧ་ལམ་ད་དེང་སང་གདན་ས་ཁག་དེ་ཚོ་ལ་ཅིག་གྲྭ་པ་འགའ་རེ་གཏོང་འགྲོ་བའི་བཟོ་འདྲ་ཅིག་ཁ་ཤས་ཀྱི་བསམ་ཚུལ་དེ་འདྲ་ཡོང་གི་འདུག་དེ་རྩ་བ་ཉིད་ནས་མ་རེད། དེ་རེད་ཡོད་མ་རེད། དཔེར་ན་ང་ཚོ་སློབ་གྲྭ་ཡིན་པ་ཡིན་ན་དེ་སྔོན་ལ་ཡིན་པ་ཡིན་ན་2017་དུ་དེ་འདྲའི་ཁ་ཐུག་ལ་ཡིན་ན་སློབ་གྲྭ་ལ་200་ལྷག་ཙམ་ཅིག་300་མ་ཟིན་ཙམ་དེ་འདྲའི་ཅིག་འདུག་སློབ་གྲྭ་དེང་སང་བྱས་ན་སློབ་གྲྭ་ཕྲུ་གུ་གཅིག་པོ་ལ་500་ལྷག་ཙམ་ཁ་ལོངས་ཚར། སློབ་གྲྭ་ཕྲུ་གུ་གཅིག་པོ་ལ་དེ་མི་གི་500་ལྷག་ཙམ་ཅིག་ཁ་བླངས་ཏེ་འདུག་སེ་རེད་བསྡད་ཤག་དེ་ཡིན་ཟེར་ན་ད་ལྟའི་ཆ་ལ་དེ་གྲྭ་པ་སྤྱི་ཡོངས་ཀྱི་ཆ་ནས་ད་བསླབ་པ་སློབ་གཉེར་སྐྱོན་མཁན་དེ་མི་གི་གཙོ་བོ་ཧི་མ་ལ་ཡའི་རི་རྒྱུད་དེ་ནི་མོན་དང་ལ་དྭགས་རེད། དེ་ནི་ང་ཚོ་བལ་ཡུལ་གྱི་ཕྱོགས་ནས་རེད། མི་གི་ས་མཚམས་ནས་རེད། དེ་འདྲའི་གི་ད་གྲྭ་རྒྱུན་མང་པོ་འབྱོར་གྱི་ཡོད་རེད། སྔོན་མ་ལ་ད་ཁོང་ཚོ་གི་འདི་སྔ་མ་གྲྭ་རྒྱུན་རྒན་པ་དེ་འདྲའི་ཏོག་ཙམ་མར་ཕེབས་ཏེ་ཁོང་རྣམ་ཚོ་གི་ད་བརྒྱུད་ནས་འོ་དེ་འདྲའི་གྲྭ་རྒྱུན་མང་པོ་ཅིག་འབྱོར་གྱི་འདུག་འོ་དེ་འདྲ་ཡིན་དུས་ང་ཚོ་བསླབ་པ་སློབ་གཉེར་སྐྱོན་མཁན་དང་དེ་ཚོ་ད་ལྟ་ཅིག་མུ་མཐུད་ནས་ཡོད་བསྡད་པའི་བཟོ་འདྲ་ཞིག་རེད། ད་མ་འོངས་པ་དེ་ནས་ད་ག་འདྲས་ཀྱི་ཆགས་འགྲོ་ཡོད་འགྲོ། ཧི་མ་ལ་ཡའི་རི་རྒྱུད་རེད། དེ་འདྲས་ཀྱི་ནང་ལོགས་ལ་ཡང་ཏོག་ཙམ་དཔལ་འབྱོར་དང་ཧ་ཅང་གི་ཡར་རྒྱས་པོ་ཆགས་པ་ཡིན་ན། དེ་ང་ཚོ་དེང་སང་ནང་བཞིན་དེ་ང་ཚོ་བོད་པའི་གི་གཞིས་ཆགས་ཀྱི་ནང་ལོགས་ལ་ད་གྲྭ་པ་བྱེད་མཁན་ཞེ་དྲག་ཡོད་མ་རེད། ཡོད་མ་རེད། གྲྭ་པ་འདི་ང་ཚོ་ནི་ད་ཅིག་བོད་པའི་གཞིས་ཆགས་རང་གི་ཅིག་གཞིས་ཆགས་རང་གི་མི་ཡིན་དེ་ང་བོད་པ་ད་བཙན་བྱོལ་ཁོངས་ལ་ཡོད་དེ་ང་དེ་འདྲའི་གི་རིགས་ཀྱི་ད་ དེ་ནི་གྲྭ་བཙུན་དེ་ཧ་ཅང་ཉུང་ཉུང་ཆགས་བསྡད་ཡོད་རེད། ཧ་ལས་པའི་ཉུང་ཉུང་། ང་ཚོ་སློབ་གྲྭ་ནས་སློབ་གྲྭ་སྤུ་གུ་500་ལྷག་ཙམ་ཡོད་རེད། དེ་ནང་བོད་པ་ད་ནི་གཞིས་ཆགས་ཁག་ནས་སྤུ་གུ་ཆེ་ཤོས་ནི་གསུམ་བཞི་ཅིག་རེད་ག་རེ་གཅིག་མ་གཏོགས་མེད་དེ་ནི་འདུག་སེ་ཆགས་བསྡད་ཡོད་རེད། ད་དེ་ཚོ་གི་སྐྱོན་ཆ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་སྤྱི་དེ་ད་དེ་ནི་འདི་གི་ད་རྗེས་འཇུག་ཅིག་གྲྭ་བཙུན་ཟེར་ན་མི་འདུག་ཧི་མ་ལའི་རི་རྒྱུད་དེ་དེ་འདྲའི་ནས་ཕེབས་བསྡད་ཀྱི་ཡོད་དུས། འདི་ཁོང་རྣམ་ཚོ་མ་འོངས་པ་ལ་ད་བསྟན་པའི་གི་བདག་པོ་དེ་ཏན་ཏན་ཁོང་ཚོ་གི་བདག་པོ་རྒྱག་ཡ་དེ་ད་ག་ས་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་གཙོ་བོ་བོད་ཀྱི་རི་རྒྱུད་ཆགས་བསྡད་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་དེ་སུས་འཛིན་ན་འཛིན་རེད། གང་ལྟར་སངས་རྒྱས་ཀྱི་བསྟན་པ་འདི་འཇིག་རྟེན་ཁམས་འདི་ལ་ཅིག་མི་ཉམས་པ་ཅིག་གནས་ཐུབ་པ་ཡིན་ན། དེ་ང་ཚོ་ག་རེ་ཟ་ཁེ་བཟང་ཆེ་ཤོས་དེ་དེ་རེད། ནམ་རྒྱུན་ཅིག་ང་ཚོ་གསུངས་བསྡད་ཡ་དེ་ཡོད་རེད། འགྲོ་བའི་སྡུག་བསྔལ་སྨན་གཅིག་པུ་ཟེར་ཡ་དེ། དངོས་གནས་ར་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་དེ། རྩ་བའི་གི་གཞི་རྩ་ཁོ་རང་བཞག་སྟངས་ཁོ་རང་གི་འཚེ་མེད་ཞི་བ་ཐོག་ལ་བཞག་བཞག་པ་ཡིན་ཙང་ནི། དེ་ཉམས་ལེན་བྱེད་མཁན་དེ་ག་ཚོད་མི་དགོས་ག་ཚོད་མང་ཆགས་པ་ཡིན་ན་འཛམ་གླིང་འདི་ཞི་བདེ་ཆགས་ཡ་དེ་ཏན་ཏན་ཕན་ཐོགས་ཡོད་པ་ཅིག་རེད། འོ་དེའི་ཐོག་ལ་ད་དམག་འཁྲུག་ཡོང་སྲིད་མ་རེད། ག་གེ་ཡོང་སྲིད་མ་རེད། དེ་ནི་ད་ལྟའི་གི་ཆ་ལ་དེ་ནི་བོད་ཀྱི་སྐད་ཡིག་གི་ནང་ལོགས་ལ་ད་ཅིག་མདོ་སྔགས་མདོ་ཡིན་ན་རེད། སྔགས་དེ་ནི་དེ་འདྲའི་གི་བསྟན་པ་ཡོངས་སུ་རྫོགས་པ་དེ་ང་ཚོ་བོད་སྐད་ནང་ལ་གནས་བསྡད་པ་ཅིག་འདུག་སེ་རེད། དེ་ཡིན་དུས་ང་ཚོ་དེ་ནང་ལ་ཉམས་ལེན་སོ་སོ་བྱས་པ་ཡིན་ན། ད་ལྟའི་གནས་སྐབས་སུ་ང་ཚོ་གི་ལམ་ཁ་དེ་མ་སོང་ན་ཆད་ཡོད་མ་རེད། ཟམ་པ་ནས་ཡིན་ན་ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པའི་འགྲོ་ས་གི་ལམ་ཁ་དེ་ད་ལྟ་ང་ཚོ་བོད་པའི་སྐད་ནང་ལོགས་ལ་ལྷག་བསྡད་ཡོད་རེད། གལ་སྲིད་ང་ཚོ་བོད་པའི་གི་ཅིག་མི་རིགས་ཀྱི་ཆགས་འཇིག་དང་བོད་པའི་གི་སྐད་ཡིག་དེ་ཅིག་ཉམས་ནས། མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་རིན་པོ་ཆེ་འདིའི་བརྗོད་བྱ་ཡོད་དེ་ངེད་ཀྱི་སྐད་ཡིག་དེ་མེད་པ་ཅིག་ཆགས། དེ་འདྲ་ཆགས་པ་ཡིན་ན། དེ་ནི་ཕལ་ཆེར་དེ་ནི་ང་ཚོ་ཐར་པར་འགྲོ་ས་དང་ཐམས་ཅད་མཁྱེན་པར་འགྲོ་ས་གི་ལམ་ཁ་དེ་དེ་ནི་ཕལ་ཆེར་ཟམ་པ་དེ་མ་སོང་ན་ཟམ་པ་དེ་ཞིག་པའི་སོང་ན་ཆགས་ཀྱི་རེད། དེ་ནི་ད་འཇིག་རྟེན་མུན་ནག་གི་ཆགས་འགྲོ་ཡ་ཅིག་ཆགས་ཀྱི་རེད་བ། འོ་དེ་ཡིན་དུས་ད་ལྟ་ཡི་ཆ་ལ་ཡིན་ན་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དེ་ནི་ཆོས་བརྒྱུད་ཀྱི་བླ་ཆེན་ཁག་རྣམ་པ་ཚོས་ཀྱི་ཅིག་ཐུགས་འགན་བཞེས་པའི་ཐོག་ནས་ད་ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་སྔར་ལས་ཆེས་ཆེར་དར་བསྡད་ཡ་ཅིག་ང་ཚོ་འཛམ་གླིང་གི་ཕྱོགས་མཐའ་ཁག་སོགས་མང་པོ་ཅིག་གི་ད་ཁྱབ་བསྡད་ཡ་ཅིག་འོ་འདུག་སེ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ང་ཚོ་དུས་ཚོད་སྙིགས་མ་ལྔ་བདོ་ཡི་དུས་འདྲ་བོ་ན་ཅིག་རེད་དེ། ཕྱོགས་གཅིག་ནས་ལྟ་དུས་ཡང་སྔར་སངས་རྒྱས་ཀྱི་བསྟན་པ་མ་དར་ས་ཅིག་ལ་མང་པོ་དར་བསྡད་ཡ་ཅིག་འོ་འདུག་སེ་རེད་དེ་ཤག་དེ་འདྲ་ཡིན་དུས་ད་ང་ཚོ་གྲྭ་པའི་གི་གྲངས་ཀ་དེ་རྩ་བའི་གི་གྲྭ་ཚང་དང་གོང་དུ་ངས་ཞུས་པ་ནང་བཞིན་བྱས་ནོ་དེ་འདྲ་རྩ་བའི་གྲངས་ཀ་ཉུང་རེ་ཙམ་གང་འགྲོ་མི་འདུག་ད་དེང་སང་ད་ཡོད་ཤག་ཤག་ཅིག་གི་ད་གིན་ཞུས་པ་ནང་བཞིན་ཕལ་ཆེར་1800་ལྷག་ཙམ་ཅིག་འདུག་སེ་འདུག་དེ་བྱས་དེ་ནས་ད་བསླབ་པ་སློབ་གཉེར་བྱས་ནས་སློབ་གཉེར་ཡང་མཐར་ཕྱིན་ནས་དེ་ནས་དགེ་བཤེས་ལྷ་རམས་བཞག་མཁན་ཚོགས་རམས་བཞག་མཁན་འོ་དེ་འདྲའི་དགེ་བཤེས་ཡང་ཐོན་སྲིད་མང་པོ་ཅིག་ཡོད་རེད། འོ་དེ་འདྲ་ཡོད་དུས་ཕལ་ཆེར་ང་ཚོ་ད་མཚན་ཐོག་ཏུ་དེ་འདྲའི་ནང་དུ་རྩིས་བཞག་ན་ཕལ་ཆེར་600་700་ཅིག་ཆགས་བསྡད་ཡོད་ས་རེད། ད་ད་ལྟ་ང་ཚོ་དེ་འདི་ཡོད་ཤག་ཤག་ཅིག་བརྩིས་འོང་དུས་ད་ལྟ་འདི་དགོན་པ་ནང་ལ་བཞུགས་བསྡད་མཁན་དང་འདི་གི་ནི་མཚན་ཐོག་ཡོད་ཤག་ཤག་བརྩིས་འོང་དུས་ཕལ་ཆེར་400་གྲངས་ཅིག་འོ་427་ན་ཅིག་འདུག་ཟེར། ན་ནིང་འདི་སྔོན་མའི་གི་དགེ་བསྐོས་ཀྱི་གྲངས་ཀ་ཅིག་བརྒྱབ་སོང་། དེ་དུས་427་ཟེར་ཅིག་འདུག་གསུང་གི་འདུག་འོ་དེ་འདྲ་ཅིག་ད་བསླབ་པ་ཡར་མཐར་སོན་པ་དང་འོ་འདུག་སེ་རེད། དེ་ནས་ད་ལྟ་འདི་དགོན་པའི་གི་ནང་ལོགས་ལ་ད་བསླབ་པ་སློབ་གཉེར་ཅིག་རྩ་བ་ཟིན་བསྡད་མཁན་དཔེ་ཁྲིད་རྒན་མང་པོ་ཅིག་ཡོད་རེད། དཔེ་ཁྲིད་རྒན་ད་20་མ་ཟིན་ཅིག་འདུག་སེ་ཡོད། ད་20་ཙམ་ཅིག་ཡོད་རེད། ད་20་མ་གི་སློབ་གྲྭ་དང་དེ་འདྲའི་རྩིས་བཞག་ཡིན་ན་20་ལྷག་ཙམ་ཅིག་25 26་ཅིག་ཡོད་འདུག་སེ་ཡོད་ས་རེད། འོ་དེ་འདྲའི་ཅིག་གི་ད་དངོས་སུ་ད་དཔེ་ཁྲིད་གནང་ནས་འོ་དེ་འདྲའི་ཞུས་བསྡད་མཁན་འོ་འདུག་སེ་ཡོད་རེད། དེ་ནས་ད་ག་ནང་བཞིན་ཕྱོགས་མཐའ་ཁག་ལ་ཕར་ཕེབས་ནས་ཡང་ང་ཚོ་དཔེ་ཁྲིད་དེ་འདྲ་གནང་བསྡད་མཁན་འོ་དེ་འདྲའི་མང་པོ་ཡོད་རེད། དེ་ནས་གཙོ་བོ་ད་ང་ཚོ་མང་པོ་ཅིག་དེ་ནས་བསླབ་པ་མཐར་སོན་ནས་དེ་ནས་བོད་ལ་ཕར་ཕེབས་ནས་བོད་ལ་གཞིས་དགོན་སོ་སོ་གི་ནང་ལོགས་ལ་མཁན་པོ་གནང་བསྡད་ཡ་དང་དེ་ནས་དཔེ་ཁྲིད་རྒན་གནང་བསྡད་ཡ་ད་ལྟ་གནང་དང་གནང་བཞིན་པ་ཧ་ཅང་གི་མང་པོ་ཡོད་རེད། འོ་རྩ་བའི་དེ་འདྲའི་ནང་ཅིག་མེད་འགྲོ། ལགས་སོ། མཁན་རིན་པོ་ཆེ། ད་ད་ལྟ་ང་ཚོ་ལོ་གཅིག་ནང་ལོགས་ལ་ཡ་ང་ཚོའི་དགོན་པ་དེའི་ནང་ལོགས་ལ་ཡ་གཅིག་བྱེད་སྒོ་ཁག་ག་རེ་ག་རེ་འདྲ་བོ་ཅིག་ཡོད་ན། ད་ལོ་གཅིག་གི་ནང་ལོགས་ལ་ང་ཚོ་གྲྭ་ཚང་འདི་ཡིན་པ་ཡིན་ན་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བོད་ལ་རྩ་བའི་གི་ད་ལོ་གཅིག་གི་ནང་ལོགས་ལ་ཆོས་ཐོག་མང་པོ་ཅིག་ཚོགས་ཡ་ཡོད་རེད། དེ་ཆོས་ཐོག་ཚོགས་པ་ཇི་ལྟར་ཡོད་པ་ནང་བཞིན་བྱས་ནས་ང་ཚོ་འདི་ལ་ཕལ་ཆེ་ས་ཅིག་ང་ཚོ་ཚོགས་བསྡད་ཀྱི་ཡོད་རེད། དཔེར་ན་ཆོས་ཐོག་ཆེན་པོ་དེ་ཞུས་པ་ཡིན་ན་གྲྭ་ཚང་གི་ད་ཆོས་ཐོག་དེ་ལ་ཡིན་ན་ཆོས་ཐོག་སྤྱིར་བཏང་ཆོས་ཐོག་དགུ་ཟེར་ཅིག་ཡོང་གི་འདུག་ཆོས་ཐོག་དགུ་ཟེར་ཅིག་འདུག་ད་དེ་ནང་ལོགས་ལ་རྩ་བའི་གི་ཆོས་ཐོག་འདི་རེད། དགུན་ཆོས། དགུན་ཆོས་ཆེན་པོ་ཟེར་ཡ་ཅིག་ཚོགས་ཡ་ཡོད་རེད། དེ་ནས་དགུན་ཆོས་རྙིང་པ་ཟེར་ཡ་ཅིག་ཅིག་དགུན་གྱི་རེད། ད་ང་ཚོ་སྤྱིར་བཏང་དུས་བཞི་ལ་སྦྱར་ནས་སླེབས་ཡོད་རེད་བ། དུས་བཞི་ལ་སླེབས་དུས་ད་ང་ཚོ་དགུན་ཁ་དེ་དང་པོ་བརྩི་གི་རེད། ང་ཚོ་ད་བོད་ཀྱི་སྤྱིར་བཏང་བརྩི་དུས་དགུན་ཁ་དེ་ལོ་འགོ་བརྩི་གི་ཡོད་མ་རེད། ང་ཚོ་འདུལ་བའི་གི་བཅས་པ་ནང་ལ་འགྲོ་སྟངས་བྱས་ཡིན་ན་དགུན་དེ་སྔོན་ལ་སླེབས་ཡོང་གི་རེད། དེ་ཡིན་དུས་དགུན་ཆོས་ཆེན་པོ་དགུན་ཆོས་རྙིང་པ། འོ་དེ་འདྲས་བྱས། དེའི་རྗེས་ལ་དེ་ནས་དཔྱིད་ཀ་སླེབས་ཡོད་རེད་བ། དཔྱིད་ཀ་ལ་དཔྱིད་ཆོས་ཆེན་པོ་ཟེར་ནས་ཆོས་ཐོག་གཅིག་དཔྱིད་ཆོས་རྙིང་པ་ཟེར་ནས་འོ་དེ་འདྲས་ཅིག་ཆོས་ཐོག་ཁག་གཉིས་ཚོགས་ཡོད་རེད། དེ་ནས་དེའི་རྗེས་ལ་དེ་ནས་ང་ཚོ་དབྱར་ཁ་སླེབས་ཀྱི་རེད་བ། དབྱར་ཁ་ལ་དབྱར་ཆོས་ཆེན་པོ་ཟེར། ད་ལྟ་ང་ཚོ་ད་དབྱར་ཆོས་ཆེན་པོ་ག་དུས་རེད། དབྱར་གནས་བཞུགས་བསྡད་ཡོད་རེད། གང་ག་གྲྭ་པ་དགེ་འདུན་པ་མང་ག་ས་ད་དབྱར་གནས་བཞུགས་བསྡད་ཟེར་ན་དབྱར་ཆོས་ཆེན་པོ་ཟེར་ཏེ། འོ་དབྱར་ཆོས་ཆེན་པོ་ཟེར་ཏེ་གཅིག་མ་གཏོགས་ཡོད་མ་རེད། དབྱར་ཆོས་རྙིང་པ་ཟེར་ཡ་དེ་མི་འདུག་དེ་ནས་དེའི་རྗེས་ལ་ད་ང་ཚོ་སྟོན་ཆོས། སྟོན་ཆོས་ཟེར་དུས་སྟོན་ཆོས་དང་པོ་སྟོན་ཆོས་རྙིང་པ་ཟེར་ཡ་དེ་ཡོད་རེད། སྟོན་ཆོས་དང་པོ་དེ་བོད་ཟླ་8་པའི་ཚེས་པ་10་ཟེར་བྱས་ནས་འགོ་བཙུགས་ནས་9་པའི་ཚེས་པ་10་ཟེར་བར་དུ་ཟླ་བ་གཅིག་ཙམ་ཅིག་ཚོགས་འགྲོ་གི་རེད། དེ་ནས་སྟོན་ཆོས་རྙིང་པ་དེ་དེ་ནས་བོད་ཟླ་9་པའི་གི་ཚེས་པ་25་ནས་དེ་ནས་10་པའི་གི་ཚེས་པ་10་ཟེར་བར་དུ་བྱས་ནས་དེ་ནས་སྟོན་ཆོས་རྙིང་པ་དེ་ཆོས་ར་ད་ང་ཚོ་དུས་ཚོད་དུས་ཚོད་བར་དུ་བར་དུ་ང་ཚོ་ཆོས་ར་དེ་ཚོ་ཚོགས་ཡོང་གི་རེད། དེ་མཉམ་དུ་དེ་ནས་ཁོ་རྩོད་པ་དེ་ཡོད་ཡོད་མ་རེད། དེ་ནས་ང་ཚོ་ཆོས་ཐོག་རེ་རེ་ཚོགས་འོང་དུས་སོ་སོ་སོ་རྩོད་གཞུང་དེ་ཚོ་མར་བང་བྱས་ནས་ལོ་གཅིག་གཅིག་ལ་ད་སོ་སོ་རྩོད་གཞུང་ག་ཚོད་ནས་ལོ་རེ་རེ་ལྟ་དགོས་ཀྱི་ཡོད་པ་ཡིན་ན་དེ་ལྟ་དགོས་ཡ་ཅིག་རིགས་ཅིག་ཡོད་རེད་བ། འོ་དེ་རེད། ད་དེ་དང་ཆབས་ཅིག་ལ་ངས་ཅིག་ཞུས་པ་ཡིན་ན་རྩོད་གཞུང་དེ་ང་ཚོ་གྲྭ་ཚང་གི་དེ་ཕྱག་དཔེ་གཟིགས་སྟངས་དུ་བལྟས་པ་ཡིན་ན། འདི་རེད། ང་ཚོ་དང་པོ་ལ་མི་གི་བསྡུས་གྲྭ་ནས་བསྡུས་གྲྭ་ལོ་གསུམ། ལོ་གསུམ་ལྟ། དེ་ནས་དེའི་རྗེས་ལ་རྣམ་འགྲེལ་ནང་ལ་ལོ་གཅིག་ལྟ། སྤྱིར་བཏང་རྣམ་འགྲེལ་དུ་ད་ལོ་ཆ་ཆེན་དགེ་བཤེས་མ་ཐོན་ཚུན་ཆད་དུ་ཆ་ཚང་གཟིགས་བསྡད་དགོས་རེད་དེ། དམིགས་བསལ་རྣམ་འགྲེལ་འཛིན་གྲྭ་ཟེར་ནས་གི་རྣམ་འགྲེལ་མགོ་ནས་མར་འོ་དུ་གཟིགས་ཏེ་རྣམ་འགྲེལ་འཛིན་གྲྭ་ལོགས་ཀ་ཕྱེ་ཡོད་རེད། དེ་ལོ་བཞི་རེད། དེ་ནས་དེ་ནང་ཕར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་བ་དེ་ལ་བརྩིས་ནས་སྐབས་ལོ་ལྔ་ཟེར་གྱི་མངོན་རྟོགས་རྒྱན་དུ་སུ་བལྟ་འགྲོ་དགོས་རེད། ལོ་ལྔ་ལ། དེ་ལ་ང་ཚོ་ནམ་རྒྱུན་གྱི་འཛིན་གྲྭའི་མཚན་བཏགས་དོན་དག་སྐབས་དང་པོ། དེ་ནས་སྐྱབས་གསུམ་འཛིན་གྲྭ་ཟེར། དེ་ནས་སྐབས་གཉིས་པ། སྐབས་བཞི་པ། དེ་ནས་སྐབས་བརྒྱད་པ་ཟེར་ནས་འོ་དེ་འདྲའི་གི་ལོ་ལྔ་ཙམ་ཅིག་གི་ནང་ལོགས་ལ་མངོན་རྟོགས་རྒྱན་ཆ་ཚང་ཚར་འགྲོ་ཡ་ཅིག་དེ་ནས་ཕར་ཕྱིན་གྱི་ལོ་མཐའ་མ་གྲངས་ངེས་འཛིན་གྲྭ་ཟེར་ནས་རྗེ་རིན་པོ་ཆེའི་གསུང་ལེགས་བཤད་སྙིང་པོ་དེ་གཞི་བཟུང་བྱས་ནས། ལེགས་བཤད་སྙིང་པོ་སེམས་ཙམ་གྱི་སྐོར་དེ་དེ་ལོ་ལ་གཟིགས་དགོས་རེད། དེ་ནང་བཞིན་ཡིད་དང་ཀུན་གཞི། ཀུན་གཞི་གི་རྣམ་གཞག་རྗེ་རིན་པོ་ཆེའི་གསུང་གི་ཀུན་གཞི། འོ་དེའི་གི་རྣམ་གཞག་བྱས་ནས་ལོ་གཅིག་གཟིགས་འགྲོ་གི་རེད། དེ་བྱས་ནས་ཕར་ཕྱིན་དེ་ལོ་དྲུག་ཙམ་བྱས་ནས་གཟིགས་ཡོད་རེད། དེ་ནས་དེ་རྗེས་ལ་དབུ་མ། དབུ་མ་དེ་ལ་ཡིན་ན་དབུ་མ་གསར་པ། དབུ་མ་རྙིང་པ། དབུ་མ་གོང་མ་ཟེར་ནས་དབུ་མ་འཛིན་གྲྭ་གསུམ་ཡོད་རེད། གཙོ་བོ་དབུ་མ་འཇུག་པ། དེ་གཞི་བཟུང་བྱས། དེའི་ཐོག་ལ་དབུ་མ་དགོངས་པ་རབ་གསལ། དེ་གི་འགྲེལ་བ་དབུ་མ་དགོངས་པ་རབ་གསལ་གཞི་བཞག་དེ་ནི་དབུ་མ་འཇུག་པའི་གི་རང་འགྲེལ་རེད། དབུ་མ་དགོངས་པ་རབ་གསལ་རེད། འོ་དེ་འདྲའི་གི་ཐོག་ནས་ད་དབུ་མ་གི་ལོ་རིམ་གསུམ་འོ་འདུག་སེ་རེད། དེ་ནས་དེ་རྗེས་ལ་མཛོད་ཟེར་གྱི་ཡོད་རེད་བ། མཛོད་དེ་ལ་མཛོད་གསར་པ་དང་མཛོད་རྙིང་པ་ཟེར་ཏེ། མཛོད་གཉིས། ད་ང་ཚོ་མཆིམས་མཛོད་ནས་ནི་མཆིམས་མཛོད་སྟོད་དང་སྨད། མཆིམས་མཛོད་དེ་ལ་གནས་བརྒྱད་ཡོད་རེད་བ། གནས་བརྒྱད་ནང་གནས་དང་པོ་ནས་གནས་བཞི་པ་བར་དུ་དེ་ནི་མཛོད་གསར་པ་རྩོད་གཞུང་ཆགས་ཀྱི་ཡོད་རེད། དེ་ནས་གནས་ལྔ་པ་ནས་གནས་བརྒྱད་པ་བར་དུ་འོ་དེ་མཛོད་རྙིང་པ། འོ་དུ་སི་སི་འོ་དེ་རེད། དེ་ལ་མཛོད་ལ་ལོ་གཉིས། དེའི་རྗེས་ལ་ད་འདུལ་བ། འདུལ་བ་ཟེར་ཡོང་དུས་འདུལ་བ་ལོ་རིམ་གསུམ་ཡོད་རེད། འདུལ་བ་ལོ་རིམ་དང་པོ་གཉིས་པ་གསུམ་པ། ད་དེ་ང་ཚོ་འདུལ་བ་ཚོགས་སྒྲིག་གང་ལྟར་ང་ཚོ་སྡེ་ཚན་མང་ཚོ་སྡེ་ཚན་དུམ་བུ་གསུམ་བཏང་བཞག་ཡོད་རེད། དེ་བྱེད་དུས་དེའི་གི་ད་འདུལ་བ་ཡོངས་རྫོགས་དེ་དེ་ཚོའི་ཟེར་ཡོང་དུས་ཕལ་ཆེར་གྲྭ་ཚང་ནང་ལ་རིམ་པས་བྱས་པ་ཡིན་ན་ལོ་18་ཟེར་ཞིག་འདུག་སེ། གྲྭ་ཚང་ནང་སློབ་གཉེར་ཆ་ཚང་ཅིག་ཡར་ཐོན་པ་ལ་ལོ་18་ཟེར་ཅིག་འགོར་གྱི་ཡོད་རེད། ད་ནི་དེ་རྗེས་ལ་ད་གང་ཆ་ཚང་ཅིག་ག་རེ་ཟེར་ད་ཐོན་འོང་དུས་དེ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཡར་ཞུགས། དགེ་ལུགས་རྒྱུགས་སྤྲོད་ནང་ལོགས་ལ་བཀའ་རམས། བཀའ་རམས་ཀྱི་ལོ་གཉིས། བཀའ་རམས་དང་པོ་བཀའ་རམས་གཉིས་པ་ཟེར་ན་ལོ་གཉིས་གཉིས་ཕེབས་དགོས་པ་རེད། དེ་རིམ་པས་བྱས་ནས་ག་རེ་ཟེར་ད་ལག་ཁྱེར་ནས་དུས་དེ་རྗེས་ལ་སློབ་དཔོན། སློབ་དཔོན་རེད། སློབ་དཔོན་ལོ་རིམ་གཉིས། འོ་འདུག་སེ་རེད། དེའི་རྗེས་ལ་དེ་ནས་ལྷ་རམས་ལོ་རིམ་གཉིས་འགྲོ་དགོས། ལྷ་རམས་དང་པོ་ལྷ་རམས་གཉིས་པ་ཟེར། དེ་ནི་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ཕེབས་དགོས་པ་རེད། ད་དེ་ལོ་དྲུག་དེ་ཆ་ཚང་རྒྱུགས་འཕྲོད་དེ་འདྲ་བྱས་པ་ཡིན་ན། དེ་ནས་རྗེས་ནས་དགེ་བཤེས་ལྷ་རམས་ཟེར་ཡ་དེ་འདུག་སེ་ཆགས་བསྡད་ཡ་ཅིག་རེད། དེ་བྱས་ནས་དགེ་བཤེས་ལྷ་རམས་ཅིག་ཐོན་ཡ་ལ་ཞེ་དྲག་ལོ་20་ལྷག་ཙམ་ཅིག་སྔོན་མ་གོང་ས་མཆོག་གིས་ཡང་ཡང་གསུངས་བསྡད་ཡ་དེ་དེ་རེད། ལོ་20་ལྷག་ཙམ་ཅིག་མ་གཏོགས། དེ་ད་ལོ་ཁ་ཤས་ཤིག་བལྟས་ནས་ལོ་10་12་བལྟས་ནས་དེ་འདྲའི་གི་ད་ཡ་ ག་རེ་ཟེར་ལམ་སང་དགེ་བཤེས་ཐོན་ཆོག་ཆོག་ཅིག་ཡོད་མ་རེད། དེ་ང་ཚོ་ད་དགེ་བཤེས་ལྷ་རམས་དེ་རེད། ད་ལྟ་ངས་ཞུ་ཡ་དེ་དགེ་བཤེས་ལྷ་རམས་ཐོན་པ་ཡིན་ན་འོ་དེ་འདྲས་ཅིག་ཡོད་རེད། འོ་ང་ཚོ་དགེ་བཤེས་ནང་བལྟས་ཚེ་དགེ་བཤེས་ལྷ་རམས་དེ་དགེ་བཤེས་ཚོགས་རམས་ཟེར་ཡ་དགེ་བཤེས་གླིང་སྲས་ཟེར་ཡ་དེ་དགེ་བཤེས་རྡོ་རམས་ཟེར་ཡ་དེ་དེ་འདྲའི་གི་དགེ་བཤེས་ཀྱི་རིམ་པ་ང་ཚོ་གྲྭ་ཚང་ལ་ཡིན་ན་དགེ་བཤེས་རིམ་པ་ཕལ་ཆེར་ཁག་བཞི་ལྔ་ཟེར་གྱི་ཡོད་རེད། ད་ལྔ་དེ་གཅིག་དེ་དགེ་བཤེས་སྔགས་དམ་བཅའ་ཆེན་པོ་ཟེར་དགེ་བཤེས་ཆེན་པོའི་གི་དམ་བཅའ་ཟེར་ཡ་ཅིག་འོ་དེ་འདྲའི་ཅིག་ཡོད་རེད། འོ་དེ་འདྲའི་སོང་དུས་ད་ང་ཚོ་དགེ་བཤེས་ལྷ་རམས་ཟེར་ཡ་དེ་གཙོ་བོ་ང་ཚོ་དགེ་ལུགས་སྤྱིའི་ཐོག་ནས་ང་ཚོ་རྒྱུགས་སྤྲོད་རང་གཞི་བཞག་བྱས་ནས་རྒྱུགས་སྤྲོད་ནས་ཐོན་པ་ཡིན་ན་དགེ་བཤེས་ལྷ་རམས་བཏང་ཐུབ་ཡོད་རེད། རྒྱུགས་སྤྲོད་མ་ཐོན་པ་ཡིན་ན་དགེ་བཤེས་ལྷ་རམས་བཏང་ཐུབ་པ། དེང་སང་ང་ཚོ་སློབ་གྲྭ་ཆེན་པོ་དང་གཅིག་པ་གཅིག་རྐྱང་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་ནས་གཅིག་འབྲི་རྒྱུགས་ཡོད་རེད། དེ་ནས་རྩོད་རྒྱུགས་ཡོད་རེད། དེ་ཚོ་ང་ཚོ་བོད་ལ་ཡིན་ན་སྔོན་མ་ནས་ད་རྩོད་རྒྱུགས་རང་མ་གཏོགས་འབྲི་རྒྱུགས་དེ་འདྲའི་གི་བཏང་ཡག་གི་ལུགས་སྲོལ་ཕལ་ཆེར་མེད་པ་འདྲ། ད་རྒྱ་གར་འདི་སླེབས་ནས་ད་ང་ཚོ་དེང་དུས་ཀྱི་རྣམ་པ་དང་མཐུན་པ་བྱས་ནས་འབྲི་རྒྱུགས་རེད། དེ་འདྲས་བྱས་ནས་ད་དེང་སང་དགེ་བཤེས་ལྷ་རམས་ཡང་ཐོན་ཡོད་རེད། ད་ནི་ཡི་གེ་འབྲི་མ་ཤེས་མཁན་དེ་ནི་ཕལ་ཆེར་ཡོད་མ་རེད། གང་ག་གི་དཔེ་དགེ་ལུགས་ལོ་6་ལ་ཁོ་རང་དཔེ་ད་དཔེ་གི་རྒྱུགས་སྤྲོད་འབྲི་རྒྱུགས་དང་རྩོད་རྒྱུགས་གང་ག་ཐུན་མོང་བའི་རིག་གནས་ཚུན་ཚོད་ནས་ཁོ་ཅིག་རྒྱུགས་སྤྲོད་ཅིག་བྱས་ནས་ཡར་ཐོན་བཞག་ཅིག་རྐྱང་རྐྱང་ཆགས་བསྡད་ཡོད་དུས། འོ་དེ་འདྲའི་འདྲ་བོ་ན་ཅིག་རེད་ཤག་ལགས་སོ། མཁན་པོ་ལགས་ད་མཐའ་མ་དེ་ལ་དེ་ཞིག་བཀའ་འདྲི་ཞུ་ཆོག་ཅེས། ད་ལྟ་ང་ཚོ་དགོན་པ་དེའི་ནང་ལ་ཡ་ཅིག་ད་ལྟ་འཕྲད་བཞིན་པའི་དཀའ་ངལ་རེད། མ་འོངས་པ་ལ་ཡ་ད་དཀའ་ངལ་དེ་མ་འོངས་པ་ལ་ཡང་དཀའ་ངལ་དེ་ཅིག་འཕྲད་ས་རེད་བསམ་པ་དེ་འདྲའི་དཀའ་ངལ་རོགས་གལ་ཡོད་ན། ད་ང་ཚོ་འདི་ལ་ད་ཅིག་དཀའ་ངལ་ཟེར་ན་མི་འདུག་དེ་སྔོན་མ་ཡིན་ན་ད་ཅིག་མཐུན་རྐྱེན་གྱི་མ་འདང་བའི་དཀའ་ངལ་ཞེ་དྲག་ཡོད་རེད། དེ་འདྲའི་གི་ཐོག་ནས་ད་རིམ་པས་བྱས་ནས་གྲྭ་ཚང་གི་ད་དཀའ་ལས་བརྒྱབ་ནས་འོ་དེ་བྱས་ཡོང་དུས་ད་ལྟའི་གནས་སྐབས་སུ་ད་མཐུན་རྐྱེན་དང་དེ་འདྲའི་གི་ཐོག་ལ་ད་ཡག་ཐག་ཆོད་ཅིག་ཧ་ལམ་ད་དཀའ་ངལ་ཡོད་མ་རེད་ཟེར་ནས་ཞུས་ན་འགྲིག་པའི་བསམ་ན་ཅིག་རེད། ད་གྲྭ་ཚང་རང་གིས་ཅིག་ཁོ་རང་གི་དཀའ་ལས་བརྒྱབ། དེ་ནས་ཐ་ན་ད་གྲྭ་ཚང་གི་ཅིག་ཚོང་ཁང་ཡིན་ན་རེད། ཟ་ཁང་ཡིན་ན་རེད། མགྲོན་ཁང་ཡིན་ན་རེད། དེ་ཚོ་གང་ག་ཅིག་བཙུགས་ནས་ད་དེ་ཚོ་གི་ཚུར་ཡོང་སྒོ་ཅིག་དཀའ་ལས་བརྒྱབ། དེ་ནས་དེ་ནང་གི་གྲྭ་པ་དེ་ཚོ་ད་ཅིག་ཕྱག་ལས་གནང་གི་ཡོད་རེད། དངོས་གནས་བྱས་ན་གྲྭ་ཚང་གྲྭ་པ་རབ་ཏུ་བྱུང་བ་ཅིག་གིས་དེ་འདྲའི་གི་ཕྱག་ལས་གནང་བ་དེ་ཅིག་མ་འོས་པ་ཡིན་པའི་བསམ་ན་ཅིག་རེད། དེ་ཡིན་ན་ཡང་ད་དགེ་འདུན་འདི་འདྲའི་སྟོང་ཕྲག་སྟོང་ཕྲག་འདི་འདྲའི་གི་བསླབ་པ་སློབ་གཉེར་བྱེད་མཁན་དེ་འདྲ་ཅིག་ཡོད་པ་ཡིན་དུས། ག་དུས་ཡིན་ན་ང་ཚོ་ཅིག་མི་གཞན་པ་ཅིག་ལ་ཁ་གདངས་ནས་བསྡད་བསྡད་ཡ་དེ་ཁག་པོ་ཞེ་པོ་ཡིན་དུས། སོ་སོ་རྐང་པ་རང་སོ་སོ་ཅིག་རྐང་པའི་གི་ཐོག་ནས་ལངས་ཐུབ་ཡ་དེ་འདྲའི་གི་ཅིག་དགོངས་པ་བཞེས་ནས་ད་ཅིག་ཚོང་ཁང་རེད། དེ་འདྲ་མང་པོ་ཅིག་ད་ང་ཚོ་ཕྱག་དཔེ་གཟིགས་མཁན་ནང་ལ་ཕྱག་དཔེ་གཟིགས། ཡང་ཕྱག་དཔེ་ཞེ་དྲག་གཟིགས་མ་ཐུབ་མཁན་དེ་ཚོ་གིས་ཡང་དགོན་པའི་གི་ཕྱག་ལས་དེ་འདྲ་གནང་། ཐ་ན་ད་ང་ཚོ་གྲྭ་ཚང་ནང་ལོགས་ལ་འདི་བཙན་བཟོ་སྡེ་ཚན་དང་དེ་ནས་ཞྭ་མོ་དེ་འདྲའི་གི་སྡེ་ཚན། འོ་དེ་འདྲའི་ཡན་ཆོད་ཆ་ཚང་ཡོད་རེད། དེ་ནས་ང་ཚོ་པར་ལི་ང་ཚོ་པར་རྒྱག་ཡ་ང་ཚོ་དཔེ་མཛོད་ཡིན་ན་དེ་ནས་ཡང་དེབ་དེ་འདྲའི་བཏོན་ཡ་དེ་འདྲའི་གི་སྡེ་ཚན་ཅིག་ཡང་ཁ་ཅིག་སྨན་པ་ཡིན་ན་དེ་ནས་བོད་སྨན་དང་རྒྱ་སྨན་ཁག་གཉིས་ཀ་ཐུག་ས་ཡོད། རྒྱ་སྨན་ཡིན་ན་དེ་ནས་ཞེ་དྲག་གི་འཕྲོད་བསྟེན་དེ་སྨན་ཁང་རྒྱ་ཆེན་པོ་ཆགས་བསྡད་ཡོད། ད་འདི་གཞིས་ཆགས་འདི་ལ་ཡིན་ན་ཞེ་དྲག་གི་ཕན་ཐོགས་རྒྱ་ཆེན་པོ། དངོས་གནས་ཅིག་ཁ་ཡོད་ལག་ཡོད་དུ་ཐུག་ས་རེད། དེ་ནས་ཅིག་གྲྭ་ཚང་གི་ངོས་ནས་འགྲོ་སོང་ག་ལ་གང་འཚམ་འགྲོ་གི་ཡོད་རེད་དེ། དེ་ནི་དཔེར་ན་གྲྭ་པ་ཡིན་ན་སྨན་ཁང་དེ་འདྲ་ནས་ཕེབས་པ་ཡིན་ན་སྨན་དེ་དེ་ཚོ་གང་ག་རིན་མེད་རེད། ང་ཚོ་ཕྱག་དངུལ་དེ་འདྲ་ག་གེ་སྤྲད་དགོས་མ་རེད། དེ་ནས་སྐྱ་བོ་གི་རིགས་དེ་འདྲ་ཞིག་ཕེབས་པ་ཡིན་ན་དེ་ནས་སྨན་དེ་ཕྱེད་བཅག་རེད། དེ་ནས་སྨན་དེ་ཚོ་གང་ག་སྨན་ཡག་ཤོས་དེ་རེད། ང་ཚོ་ད་ཀམ་པ་ནི་དེ་འདྲའི་གི་ག་རེ་ཟེར་རོ་ད། བཟོ་གྲྭ་དེ་འདྲའི་གི་མཚན་ཡོད་མཁན་གྱི་སྨན་རྐྱང་རྐྱང་སྨན་ཚད་ལྡན་རྐྱང་རྐྱང་རེད། དེ་འདྲའི་ཅིག་ད་ཅིག་ཕུལ་འོང་དུས་ཕྱེད་བཅག་རེད། རྒྱ་གར་ལ་ཡིན་ན་འདྲ་གང་འདྲའི་ཅིག་ཕེབས་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དེ་ཡིན་ཟེར་ན་ཅིག་ལོ་རེ་རེ་ལ་འགྲོ་སོང་ཧ་ཅང་ཆེན་པོ་རེད་དེ། དེ་ནི་དགེ་བཤེས་རྣམ་པ་ཚོ་འདི་ནི་སྐབས་སྐབས་ལ་ད་བོད་ཀྱི་ཞབས་བརྟན་དེ་འདྲའི་ཐེ་ཝན་རེད། དེ་ནི་དེ་འདྲའི་ལ་ཞབས་བརྟན་དེ་འདྲའི་ཕེབས་དེ་གི་ད་པེ་ཤ་ཡར་བསགས། དེ་ནི་ཚུར་ཡོང་། དེ་ནི་ང་ཚོ་འདི་གི་སྨན་རིན་དུ་དེ་ཚོ་གང་ག་ང་ཚོ་ཕུལ་གི་ཡོད་རེད། འོ་དེ་འདྲའི་ཅིག་རེད། དེ་ནི་བོད་སྨན་ཡིན་ན་ད་ག་རང་ཡོད་རེད། བོད་སྨན་ཡིན་ན་བརྒྱ་ཆ་དེ་ནི་ག་ལ་གང་འཚམ་ཅིག་ཕྱེད་བཅག་ཡོད་དེ་ཡ་དེ་ཐུག་ས་རེད་བོད་སྨན། འོ་དེ་འདྲའི་གི་སྡེ་ཚན་མང་པོ་ཅིག་ཡོད་རེད། དེ་ནི་དེ་འདྲའི་ཐོག་ནས་ད་སོ་སོ་དཔལ་འབྱོར་ཟེར་ན་མི་འདུག་དེ་ཚོ་གི་ཐོག་ལ་ད་སྐུ་ལས་བསྐྱོན་ནས་ད་ད་ལྟའི་གི་སྔོན་མ་ལ་ད་དཀའ་ངལ་ཞེ་དྲག་རེད། ང་ཚོ་དང་པོ་སླེབས་དུས་ཅིག་1989་ལོ་ལ་རེད། ང་དང་པོ་སླེབས་དུས། དེ་ཞོགས་ཀས་ལ་ཞལ་ལག་ཟེར་ན་མི་འདུག་རྩམ་པ་ལྕོག་རིལ་ཅིག་འདུག་ལྕོག་རིལ། ལྕོག་རིལ་ཅིག་ནི་རྩམ་པ་ཅིག་ཨ་འདྲས་ཟེར་ཡར་བཅུག་གི་འདུག་ལྕོག་རིལ་གཞན་པ་གི་ཡོ་བ་ཅིག་ཁྱེར་ནས་ཨ་འདྲས་ཟེར་ཕར་ཕྱེ་ནས་ཁ་གཅོད་མ་ཐུབ་མི་འདུག་དེ་གང་གང་བདག་བདག་ཅིག་ཡོད་མ་རེད། དེ་འདྲས་ཅིག་སྤྲད་ཀྱི་རེད་མི་གཅིག་ལ། ཇ་དོང་ཅིག་ཡོད་རེད། དེ་ནི་མ་གཏོགས་ག་གེ་ཅིག་ཡོད་མ་རེད། ཞོགས་ཀས་མཆོད་ཇ་དང་མར་ཅིག་དང་ག་བ་ཡོད། ཕྱུ་ར་ཅིག་དང་ག་བ་ཡོད། ད་བག་ལེབ་དེ་འདྲ་ཡོད་ཟེར་ཡོད་མ། ད་སྦྱིན་བདག་དེ་འདྲ་སླེབས་ཡ་ཡིན་ན་བག་ལེབ་བཏང་ཡོད་དུས། ད་དཔེ་སྦྱིན་བདག་སླེབས་སོང་གྲྭ་ཤག་ཡོད་ཟེར་ན་དགའ་ཐག་ཆོད་འགྲོ་གི། ད་དཔེ་བག་ལེབ་ད་ང་ཚོ་ཅིག་བག་ལེབ་མངར་མོ་དེ་འདྲ་ནས་གྲྭ་ཐེ་ཡོད་ར། དེ་མེད་པ་ཡིན་ན་རྩམ་པ་ཅོག་རི་རེད། དེ་མེད་པ་ཡིན་ན་ང་ཚོ་ནང་ཅིག་རྒྱ་གར་ལ་བ་ཇི་ཟེར་ཡ་ཞུ་ཡ། བ་ཇི་འོ་དེ་དེ་རེད་བ་ཇི། ད་དེ་ཇ་དོང་ཅིག་བཏང་འོང་རེད། ཇ་དོང་དེ་དེ་བཏུང་། དེ་ནི་བ་ཇི་དེ་ཟ། དེ་ང་ཚོ་ཞོགས་ཇ་གོ་ཆོད་ད་རང་རེད། དེ་ནི་ཉིན་གུང་མང་ཆེ་ས་དེ་དེ་དུས་དེ་འདྲས་རེད་ཤག་དེ་ང་ཚོ་ད་བག་ལེབ་དེ་ཡོད་རེད། ཉིན་གུང་བག་ལེབ་དེ་སྤོ་བག་ལེབ་ཟེར་གི་རེད། དེ་དེ་རེད། བག་ལེབ་ལ་ག་ཚོད་སྣུམ་དྲགས་བག་ལེབ་ཡིན་ན་སྲབ་ཅིག་ཡོད་མ་རེད། བག་ལེབ་ལ་སྣུམ་དགོས་ཡོད་ན་སྲབ་ཅིག་ཡོད་མ་རེད། དེ་ནི་ཇ་ཞིག་གཏོང་གི་རེད། ཇ་དང་བག་ལེབ་གཉིས་ཟ་ཡ་རེད་མ་གཏོགས་སྲབ་ཅིག་ཡོད་མ་རེད། ག་གེ་ཡོད་མ་རེད། ད་རུང་ད་བག་ལེབ་ལ་སྣུམ་དགོས་པ་མེད་པ་ཡིན་ན། དེ་ནི་རྡུལ་མ་གི་དེ་འདྲའི་སྲབ་ཅིག་དང་ཨ་ལུ་གི་དེ་འདྲའི་སྲབ་ཅིག་སྟ་ག་ཟེར་ནས། དེ་ང་ཚོ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ང་ཚོ་ཐ་ལེ་འདི་འདྲའི་ཆུང་ཆུང་ཅིག་འཁྱེར་ཡ་ཡོད་རེད། དེ་འདྲའི་ཅིག་འཁྱེར་ཚོགས་ལ་འགྲོ་དེ། དེ་ནི་ཅོག་རི་ཆུང་བ་ཅིག་གི་འདྲའི་ཅིག་རྒྱབ་ཐིག་གོང་ལ་སུ་ཅིག་ད་དེ་ང་རབ་བྱུང་ན་ང་ཚོ་སི་པན་ཏོག་ཙམ་རག་སོང་ན་ད་རྩེ་གྲ་རེད་ཚར། སི་པན་རྒྱབ། དེ་ནི་ཇ་བླུགས། དེ་ནི་དེ་ཁོག་ནང་ཞིག་སོ། དེ་ནི་བག་ལེབ་དེ་གོ་པག་ནས་དུས་སུ་ཟ་དེ་དུས་སུ་རེད། དེ་ནི་དགོང་དག་ཡིན་ན་མང་ཆེ་ས་འབྲས་ད་ལི། འབྲས་དང་ད་ལི། ད་ལི་རྐྱང་རྐྱང་གཏོང་དེ་རེད། དེ་ནི་བོད་ནས་ཚུར་ཡོང་མཁན། ད་བོད་ལ་ཡིན་ན་མར་དང་ཕྱུ་ར་དེ་འདྲ་རྐྱང་རྐྱང་ཟས་དེ་ཡོད་རེད། དེ་ཧོབ་དེ་ཁ་དེ་ནི་འབྲས་ད་ལི་ཅིག་སྤྲད་དེ། དེ་ནི་ང་ཚོ་གསར་འབྱོར་མང་པོ་ཅིག་སྐད་ཤོར་ཏེ་འབྲས་ད་ལི་ཟེར་ནས། ད་ང་ཚོ་སློབ་གྲྭ་ཕྲུ་གུ་ཡིན་ན་སྐད་གྲགས་ཡོད་ར། འབྲས་ད་ལི། དང་པོ་ལ་འབྲས་ད་ལི་ཟེར་ནས་ང་ཚོ་ཕ་ཡུལ་དེ་འདྲའི་ཁ་ཤས་ཀྱིས་བྱས་ཙང་དེ་ཟེར་ནས། དེ་འདི་ད་ལི་ཟེར་དུ་ཕར་མཐོང་འོང་དེ་ནས་ཉ་འུ་དེ་ཟེར། ད་དེ་ཕ་ད་སོ་ད་ལི་ཟེར་ནས་དེ་མར་ཁུ་འདྲ་བོ་དེ་དོན་ནི་འདི་ཟ་ཉི་འདྲ་བོ་མི་འདུག་ཟེར་གི་འདུག་ཟེར། འོ་དེ་འདྲའི་འདྲ་བོ་ན་ཅི་རེད། ད་དེ་ཐོག་མར་ད་ཡིན་ན་ཡིན་པ་ཡིན་ན་རྒྱ་གར་གི་ཁ་ལག་དེ་ཡང་རྒྱུན་རིང་པོ་ཅིག་དྲན་ཡོང་དེ་ད་ལི་དེ་ཞིམ་པོ་འདུག་ད་དེ་ཚོ་གྲྭ་རྒན་པ་ཆགས་ཟེར་ད་ལི་དགའ་ཐག་ཆོད་འགྲོ། ཡང་ད་ལི་བཏང་ཟེར་ན་ཨ་ཕ་ད་ནི་འདི་ནི་གི་ད་ཡང་བོད་ལ་དེ་ནི་ཕར་ཕེབས་མཁན་དེ་འདྲའི་དུས་དེ། དེ་གྲྭ་ཚང་གི་དེ་ནི་ད་ལི་དེ་དྲན་གི་འདུག་ཟེར་ནས་འོ་དེ་འདྲའི་གསུང་མཁན་དེ་འདུག་གྲྭ་ཚང་གི་བག་ལེབ་ཆེ་བ་ར་བག་ལེབ་དང་ད་ལི་དེ་འདྲ་དྲན་གི་འདུག་ད་ཞེ་པོ་ད་ང་ཚོ་ཕྱོགས་གཅིག་ནས་དེ་རེད། ད་ཁ་ལག་དུ་ཁོ་རང་ཞེ་པོ་ཅིག་དེ་དུ་བཅོས་མེད་པ་ཡིན་ན་ང་ཚོ་དགེ་འདུན་དམངས་ཀྱི་བྱིན་རླབས་འདྲ་བོ་ན་ཕྱིན་ས་རེད། ཚོགས་ལས་དེ་འདྲའི་ཚོགས་ཇ་ཅིག་དང་བག་ལེབ་ཅིག་མ་གཏོགས་ཡོད་མ་རེད། ཞིམ་པོ་ཞེ་པོ་ཅིག་ཡོད་རེད། ཁྱད་མཚར་མི་ཚེ་ག་རེ་ཡིན་ན་ད་བྱེད་སྟངས་ད་འཚོ་བ་དེ་ཚོ་སྐྱོ་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ང་ཚོ་མང་ཇ་དེ་འདྲ་ཚོགས་ར་བག་ལེབ་ཅིག་ཆེ་ཡ་ཅིག་སྤྲད། དེ་ནི་ཇ་ཅིག་མ་གཏོགས་ག་གེ་ཡོད་མ་རེད། གཅིག་གི་ཟ་དུས་དཔེ་ཧ་ལས་པའི་ཅིག་བྲོ་བ་ཆེན་པོ་དང་མི་ཚེ་ཅིག་ཡོད་རེད། དེ་ཅི་བྱས་ན་ང་ཚོ་ཅིག་དགེ་འདུན་དམངས་ཀྱི་བྱིན་རླབས་ཟེར་ཡ་ཅིག་ཡོད་ར། དགེ་འདུན་མང་ཤོས་འདུས་པའི་བྱིན་རླབས་ཟེར་ཡ་དེ་ཕལ་ཆེར་དེ་འདྲ་ཅིག་མེད་འགྲོ། ཤག་ལ་དེ་འདྲ་གི་སོ་སོ་གི་ཟ་ན་ཡང་དེ་ནང་བཞིན་བྲོ་བ་ཅིག་ཡོད་མ་རེད། ཁྱད་མཚར་ཅིག་ཡོད་རེད་དེ། དགེ་འདུན་དམངས་དེ་ནི་མཉམ་དུ་དེ་ཞལ་ལག་དེ་འདྲའི་དེ་ནི་བལྟས་ཚེ། སྔོན་མ་ལ་དེ་འདྲའི་དཀའ་ངལ་ཡོད་རེད། ངས་ད་ལྟ་ཞུ་ཡ་དེ་དཔལ་འབྱོར་གྱི་ཐོག་ལ། ད་སྔོན་མ་ལ་དཀའ་ངལ་ཞེ་དྲག་འཕྲད་ཡོད་རེད། དེ་ཚོ་གི་ཐོག་ནས་ད་རིམ་པས་བྱས་ནས་ཡར་བྱས་ནས་ད་ད་ལྟའི་གི་ཆ་ལ་ད་དཔལ་འབྱོར་གྱི་ཐོག་ལ་ད་ཞེ་དྲག་དངངས་སྐྲག་བྱེད་མི་དགོས་པའི་བཟོ་འདྲ་ཅིག་རེད། འོ་དེ་འདྲས་རེད། དེ་ནས་དེ་མ་ཡིན་པའི་དེ་ནས་ང་ཚོ་དཀའ་ངལ་འཕྲད་ཡ་དེ་ད་ང་ཚོ་གང་ལྟར་ད་གྲྭ་རྒྱུན་གྱི་ཐོག་ལ་ད་ད་ལྟའི་གི་ཆ་ལ་ད་དཀའ་ངལ་ནི་གང་ཡང་མི་འདུག་ཡག་ཐག་ཆོད་སླེབས་བསྡད་ཀྱི་འདུག་ཡིན་ན་ཡང་ད་བོད་པའི་གྲྭ་རྒྱུན་བྱེད་མཁན་དེ་མེད་དུས་དེ་ཡང་ག་འདྲ་ན་ཆགས་ཀྱི་ཡོད་འགྲོ་བསམ་ན་དངངས་འཚབ་ཆེན་པོ་ཅིག་སླེབས་བསྡད་ཅིག་དུས་སུ་ཆགས་ཀྱི་འདུག་གལ་སྲིད་ང་ཚོ་བོད་ལ་རང་དབང་དེ་འདྲ་ཅིག་ཆགས་པ་ཡིན་ན། འོ་དེ་འདྲ་གི་བྱས་ནས་ད་ཡང་ཕར་ལ་ཅིག་ག་རེ་ཟེར་རོ་ཕན་ངན་དེ་འདྲ་གི་ཐོག་ལ་ད་ཡང་ཏོག་ཙམ་ཉུང་ཉུང་ཆགས་པ་ཡིན་ན། ཡང་མ་འོངས་པ་ལ་བོད་ལ་ད་ནི་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་དེ་ག་འདྲ་ན་ཅིག་ཆགས་ཀྱི་ཡོད་འགྲོ། ཡིན་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་དེ་ལ་ད་ང་ཚོ་དེ་དགེ་བཤེས་མང་པོ་ཅིག་ཐོན་གྱི་ཡོད་དེ། ཏན་ཏན་སངས་རྒྱས་ཀྱི་བསྟན་པ་དེ་རྩ་བ་དེ་འདི་ནས་ཀྱི་ཟིན་ཐུབ་ས་རེད། དེ་ཡིན་ཙང་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དེ་ད་ལྟ་རྒྱུན་རིང་པོ་ཅིག་གནས་ཀྱི་ཡོད་པ་དེ་ད་ཕལ་ཆེར་ང་ཚོ་སེམས་ཁྲལ་མི་དགོས་པའི་བཟོ་འདྲ་ཅིག་རེད་ཤག་འོ་དེ་འདྲའི་ཅིག་རེད་ཤག་ད་དེའི་གི་ང་ཚོ་ད་གྲྭ་རྒྱུན་དེ་འདྲའི་གི་ཐོག་ནས་ད་ང་ཚོ་སྤྱིར་བཏང་ད་བོད་པ་རང་གི་ཐོག་ནས་དེ་འདྲའི་རེད་མ་གཏོགས་སྤྱི་ཡོངས་ཀྱི་གྲྭ་རྒྱུན་ད་ཉུང་རུ་འགྲོ་ཡ་དེ་དེ་འདྲའི་ཅིག་མ་རེད། དེ་ནི་ཡག་ཐག་ཆོད་ཡོད་རེད། འོ་དེ་འདྲའི་ད་ཡིན་པ་ཡིན་ན་ཡང་དེ་གྲྭ་རྒྱུན་དེ་ཡང་བར་དུ་དེ་ཉུང་རུ་ཉུང་རུ་འགྲོ་སྲིད་ཀྱི་རེད་བ། ཡང་དེ་ནི་ད་ལྟ་གྲྭ་རྒྱུན་མང་པོ་ཡོང་ས་ཅིག་དེ་ཚོ་གི་ཕྱོགས་ལ་ཡང་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་ཕྱིན། དེ་ནི་དེང་སང་འདོད་ཡོན་གྱི་ཕྱོགས་ལ་ཞེ་པོ་ཅིག་ཕར་ཕྱིན་སོང་བ་ཡིན་ན། ཡང་ང་ཚོ་ཅིག་ཆོས་སྡེ་ཆུང་རུ་འགྲོ་ཡ་དང་དེ་འདྲ་གྲྭ་རྒྱུན་ཉུང་རུ་འགྲོ་བ་ཏན་ཏན་ཡོང་སྲིད་པ་ཅིག་རེད། འོ་དེ་འདྲའི་ཅིག་ད་མ་འོངས་པ་ལ་ག་འདྲ་ནས་ཅིག་ཡོང་གི་ཡོད་འགྲོ་བསམ་ན། ད་སྤྱིར་བཏང་ང་ཚོ་དཔེ་ཆ་ནང་ལ་ཡོད་རེད། མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་ཡིན་ཞེས་ཟེར་ནས། ད་མ་འོངས་པ་དེ་ང་ཚོ་ཚོད་ཐིག་ཡ་ཁག་པོ་རེད། ཡིན་ན་ཡང་ང་ད་གོང་ས་མཆོག་གིས་ང་ཚོ་ལམ་སྟོན་གནང་བ་ནང་བཞིན་དེ་ནས་གྲ་སྒྲིག་དུས་ཟེར་ནས་ ག་ས་འདུས་ས་ནས་བྱེད་དགོས་ཡ་དང་རེ་བ་བཟང་ས་དེ་རྒྱབ་དགོས་ཀྱི་རེད་ཟེར་ཡ་དེ་དེ་རེད། རེ་བ་ང་ཚོ་བཟང་ས་ཅིག་ལ་རྒྱབ། དངོས་གནས་དྲང་གནས་ཅིག་སྟོན་པ་གང་འཇོན་རེ་རེ་ཅིག་ཞུ་ཐུབ་ཡ་དེ་རྩ་བའི་ང་ཚོ་ནང་པའི་གི་ལུང་དེ་འདྲའི་སྟེང་ནས་སངས་རྒྱས་ཀྱི་བསྟན་པ་གནས་ཚད་དེ་ལོ་5000་གསུངས་ཡོད་རེད། དེ་ཡིན་དུས་ད་དེང་སང་གི་ཆར་ལ་2500་ལྷག་ཙམ་ཅིག་འདུག་སེ་སླེབས་ཚར་རེད། ད་དུང་ཡིན་ན་2500། 2000་ལྷག་ཙམ། 2400་ལྷག་ཙམ་གྱི་གནས་ཡས་ཀྱི་དུས་ཚོད་དེ་ཡོད་རེད། དེ་ཡིན་དུས་ད་དེ་གནས་ཡས་ཀྱི་དེ་འདྲའི་ཅིག་ལུང་བསྟན་ཡོད་རེད་དེ། ད་དེ་ཡང་ང་ཚོ་ཅིག་ལུང་བསྟན་ཡོད་རེད་ཟེར་ན་དཀའ་ལས་རྒྱག་མི་དགོས་ཡ། དེ་ན་ང་ཚོ་དཀའ་ལས་རྒྱག་དགོས་ཀྱི་རེད། དུས་ཚོད་ཅིག་ནས་ད་ལོ་5000་ཡལ་ཚར་སོང་ན་སངས་རྒྱས་ཀྱི་བསྟན་པ་དེ་འཇིག་འགྲོ་གི་རེད། གནས་ཀྱི་མ་རེད། དེ་ནས་ང་ཚོ་ད་ག་རེ་ཟེར། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་མིང་ཙམ་མ་ལག་ཡ་ཆགས་འགྲོ་གི་རེད། ད་དེ་དུས་དེ་ནི་ཕལ་ཆེར་འཛམ་གླིང་དེ་ག་འདྲ་ནས་ཆགས་འགྲོ་གི་ཡོད་ན་མི་ཤེས། འོ་དེ་དེ་འདྲའི་འདྲ་བོ་ན་ཅིག་རེད་ཤག་རྩ་བའི་གི་དེ་འདྲའི་ན་ཅིག་གནས་སྟངས་དེ་འདྲའི་ཅིག་རེད་ཤག་ཡིན་དུས་ད་ལྟའི་གི་ཆ་ལ་ཡིན་ན་ད་རྒྱ་གར་ནང་ལོགས་ལ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ད་སྤྱིར་བཏང་རྒྱ་གར་གཞུང་གི་བཀའ་དྲིན་རེད། ཧ་ལས་པའི་གི་རང་དབང་ཆེན་པོ། ང་ཚོ་གི་དེ་ད་ཆོས་ཕྱོགས་ཀྱི་བྱ་བ་ག་ཚོད་མ་གི་ག་ཚོད་ཅིག་སྤེལ་བསྡད་ཡིན་ན། ཆུ་ཚོད་24་རྔ་རྡུང་འབུད་རྡུང་དེ་འདྲ་བསྡད་དེ་ན་རྙོག་དྲ་བྱེད་མཁན་ཅིག་ཡོད་མ་རེད། ལུང་པ་དེ་ལ་དངོས་གནས་དྲང་ང་ཚོ་གི་རང་དབང་100%། ད་ཕྱི་རྒྱལ་ཡིན་ན་ལས་སླ་པོ་ཡོད་མ་རེད་ཟེར་གི་འདུག་རྔ་རྡུང་འབུད་རྡུང་བྱེད་ཡ་ཡིན་ན་ལས་སླ་པོ་མེད་མཁན། ཐ་ན་བསང་ཅིག་དང་དུ་བ་ཅིག་བཏང་ཡིན་ན་ལས་སླ་པོ་ཅིག་མེད་ཡིན་ས་རེད། ད་ང་ཚོ་ཕར་ཉོན་དེ་ང་ཚོ་ཕྱི་རྒྱལ་ལ་འགྲོ་མ་མྱོང་། ཕྱི་རྒྱལ་མིག་གིས་མཐོང་ད་ག་རེ་ཟེར། རྒྱ་གར་དེ་མཐོང་རེད། བལ་ཡུལ་མཐོང་རེད། བོད་མཐོང་རེད་མ་གཏོགས་དེ་གསུམ་མ་གཏོགས་མཐོང་མ་མྱོང་། ད་གཞན་པ་འོ་དེ་འདྲའི་འདྲ་བོ་ན་ཅིག་རེད། དེ་ནས་དེ་འདྲའི་ཅིག་མ་གཏོགས་གཞན་ད་རྩ་བའི་གི་ང་ཚོ་དངངས་འཚབ་དེ་གས་ཡོང་མི་འདུག་ད་ན་ནིང་ལ་ང་ཚོ་ད་འཛམ་བུ་གླིང་སྤྱི་ཡོངས་ལ་འཕྲད་ནད་ཡམས་དཀའ་ངལ་ཅིག་སླེབས་པ་རེད། དེ་སླེབས་དུས་ང་ཚོ་དགོན་པ་དགོན་སྡེ་ཁག་ལ་ག་ལ་གང་འཚམ་དཀའ་ངལ་འཕྲད་སོང་། ཡིན་པ་ཡིན་ན་དེ་དོ་ད་ཨོབ་ཙེ་ན་ཅིག་རེད། ད་ཅིག་དམག་འཁྲུག་དང་དེ་འདྲའི་མ་བྱུང་བ་ཡིན་ན་ད་ནད་ཡམས་དེ་ཏོག་ཙམ་དྲག་པ། ད་དམག་འཁྲུག་ན་ཅིག་དེ་འདྲའི་ཅིག་བྱུང་བ་ཡིན་ན་ཏན་ཏན་དེ་ནི་ང་ཚོ་དཀའ་ངལ་རྒྱ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་དེ་ད་གསལ་པོ་རེད། དེ་ཡིན་དུས་ད་ལྟ་རྒྱ་གར་དེ་ད་ང་ཚོ་ཅིག་བསྡད་ས་དེ་རྒྱ་གར་གྱི་རྒྱལ་ཁབ་དེ་ཧ་ཅང་གི་བརྟན་པོ། དེ་ནི་ཞི་བདེ་ཞེ་པོ་ཅིག་ཡོད་དེ་ངས་འོ་དེ་ནི་བརྟན་པོ་ཡིན་པ་ཡིན་དུས། དེ་ཚོ་གི་ཐོག་ལ་ད་དམག་འཁྲུག་ན་མ་བྱུང་བ་ཡིན་ན་ད་གནས་སྐབས་ང་ཚོ་ཅིག་དངངས་སྐྲག་དེ་འདྲ་སྐྱེ་དགོས་ཡ་ད་དེ་འདྲ་གི་མི་འདུག་བསམ་བསམ་ན་ཅིག་འོ་དེ་ཅིག་རེད་ཤག་དེ་ནི་ང་ཚོ་ད་ལྟ་ནས་ཞུ་ཡ་ད་ང་ཚོ་གྲྭ་རྒྱུན་དེ་ང་ཚོ་བོད་པ་རང་གི་གྲྭ་རྒྱུན་དེ་ཧ་ཅང་གི་ཉུང་ཉུང་ཆགས་ཡོད་རེད། དེ་ནང་ལ་དེ་དང་ཆབས་ཅིག་དེ་ནི་འབོད་སྐུལ་ཞུ་ཡ་ཅིག་ལ། དེ་ནི་ཅིག་བྱུང་བ་ཡིན་ན་དེ་ནི་ང་ཚོ་དེའི་གི་བོད་པའི་གི་རིགས་རྒྱུད་ཀྱི་ང་ཚོ་ནང་པའི་གི་བསྟན་པ་དེ་རྗེས་འཇུག་བྱེད་མཁན་དེ་ང་ཚོ་བོད་པའི་གི་གཞིས་ཆགས་ཀྱི་ནང་ལོགས་ལ་ཡིན་ན་ཡང་ད་རེས་དངོས་གནས་གྲྭ་པ་བྱེད་མཁན་དེ་ནི་གང་མང་མང་ཞིག་བྱུང་བ་ཡིན་ན་དེ་དངོས་གནས་ཅི་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ནི་ཕན་ཐོགས་ཡག་པོ་ཞིག་ཡོད་བསྡད་པ་ཅིག་དང་། དེ་ནི་སྒེར་སོ་སོ་ལ་ཡིན་པ་ཡིན་ན་ང་ཚོ་ད་ཆོས་ཁས་ལེན་མཁན་ཅིག་ཡིན་དུས། གྲྭ་པ་རབ་ཏུ་བྱུང་བ་ཅིག་ནང་མི་གཅིག་ལ་གྲྭ་པ་རབ་ཏུ་བྱུང་བ་ཡག་པོ་ཞིག་ཐོན་པ་ཡིན་ན། ནང་མི་དེ་གི་སེམས་གཏད་ས་འདྲ་པོ་ན་ཞིག་ཆགས་ཀྱི་རེད་བ། དེ་ནི་ནང་མི་གཅིག་ནང་གྲྭ་པ་རབ་ཏུ་བྱུང་བ་གཅིག་ཡང་མེད་དེ་ངས་དེ་ནི་བར་ལ་ནང་མི་གང་ག་གཅིག་ནས་ཕྱིས་ཀྱི་ང་ཚོ་དེང་སང་གི་ད་འདོད་ཡོན་དེ་ཞེ་པོ་ཅིག་ཁྲ་ཁྲ་སིལ་སིལ་ཡོད་དུས་དེ་འདྲའི་གི་ཕྱོགས་ལ་ཕར་ཕྱིན་ནས་དེ་བར་ང་ཚོ་ནང་པའི་གི་གཅིག་ང་ཚོ་ད་ཕ་མེས་ཀྱི་བརྒྱུད་ནས་མར་ཡོང་དེ་ནང་པའི་གི་གཤིས་ཀ་ཟེར་ན་མི་འདུག་དེ་འདྲའི་གི་རྩ་ཆེན་པོ་ཡོད་པ་དེ་ག་ཚོད་བྲོས་ན་དེ་ཡལ་ཕྱིན་པ་ཡིན་ན་དེ་ནི་ང་ཚོ་ཞེད་སྣང་ཚ་པོ་ཞེ་པོ་ཅིག་དེ་ནི་ང་ཚོ་ག་རེ་ཟེར་རོགས་ད་ཡུལ་མཐའ་འཁོབ་ཅིག་ཏུ་སྐྱེས་བསྡད་མཁན་གྱི་དེ་ནི་མི་ཅིག་དང་ཁྱད་པར་མེད་བསྡད་མཁན་འདུག་སེ་ཆགས་སོང་ནས་དེ་ནི་ང་ཚོ་བོད་ཀྱི་རྩ་ཆེན་པོའི་གི་དེ་ནི་རིག་གཞུང་དེ་བདག་པོ་ག་འདྲ་ཅིག་རྒྱབ་ཐུབ་ཀྱི་ཡོད་འགྲོ་མེད་འགྲོ་དེ་ནི་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་དེ་ཚོ་གི་ཐོག་ལ་ང་ཚོ་བོད་ཀྱི་རིག་གཞུང་དེ་བདག་པོ་རྒྱབ་དགོས་ཀྱི་རེད། བོད་མིའི་གི་མི་རིགས་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ལ་ཡང་ཏོག་ཙམ་དགོངས་པ་བཞེས་ཐུབ་པ་ཡིན་ན་ཡག་པོ་འདུག་དེ་ནས་ང་ཚོ་ཕ་ཡུལ་དུ་དེ་ཚོ་ལ་ཡིན་པ་ཡིན་ན་དེང་སང་ལ་སྔོན་མ་ནས་བར་དེ་ཏོག་ཙམ་གྲྭ་པ་བྱེད་མཁན་ཉུང་རུ་འགྲོ་བ་རེད། དེང་སང་ཡང་ང་ཚོ་ཕ་ཡུལ་དུ་དེ་ཚོ་ཡིན་པ་ཡིན་ན་ང་ཚོ་ཁམས་ཕྱོགས་ལ་ང་ཚོ་ད་དེ་གི་གླིང་ཚང་ལ་རེད། དེ་གི་གླིང་ཚང་དེ་ཚོ་ཡིན་ན་གྲྭ་པ་བྱེད་མཁན་མང་རུ་འགྲོ་གི་འདུག་ཟེར་གི་འདུག་གྲྭ་པ་ཞེ་དྲག་བྱེད་མཁན་མང་རུ་འགྲོ་ཤག་ལྷག་པར་ན་ནིང་དང་ད་ལོ་དང་གྲྭ་པ་ཞེ་པོ་བྱེད་མཁན་མང་རུ་མང་རུ་འགྲོ་ཤག་ག་རེ་ཟེར་ན་ང་ཚོ་སློབ་གྲྭ་སྤུ་གུ་ཏོག་ཙམ་བཏང་གི་ཡོད་ས་རེད་དེ། སློབ་གྲྭ་དེ་སྤུས་དག་པོ་ཞེ་དྲག་མ་ཆགས། ད་ང་ཚོ་རྒྱ་གཞུང་གིས་སྤྱིར་བཏང་ང་ཚོ་བོད་ལ་ད་ཅིག་མི་རིགས་རྩ་མེད་བཟོ་ཡ་གི་དེ་འདྲའི་གི་ད་སྲིད་ཇུས་དེ་ཡོད་པ་ཡིན་ཙང་ནི་ད་གང་ལྟར་གང་ཚོ་སློབ་སྦྱོང་ཅིག་སྤྲད་ན་སློབ་སྦྱོང་སྤུས་དག་པོ་ཅིག་སྤྲད་ཡ་དེ་ཁག་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ཅིག་བཏང་བཞག་དུས་ཚད་ལྡན་ཞེ་དྲག་མེད་དེ་ངས་ཅིག་ད་དེ་ལས་ད་ ད་དགོན་པ་རང་གི་གྲྭ་པ་བྱས་བཞག་ཡིན་ན་དེའི་གི་ད་ཕན་ཐོགས་ཆེ་ཡ་འདུག་ཟེར་ནས་དེ་འདྲའི་གི་ཁ་ཚུར་ཕྱོགས་ནས་ད་ལོ། ཕ་ཡུལ་ན་ང་ཚོ་དགོན་པ་ལ་གྲོང་སྡེ་བཞི་ཟེར་མ་གཏོགས་ཡོད་མ་རེད། དེ་ནས་སྡེ་ཆུང་ཆུང་རེད་དེ། དཔེ་གྲྭ་པ་དེ་ཞེ་པོ་ཅིག་གྲྭ་པ་ད་200ལྷག་ཙམ་ཅིག་འདུག་སེ་ནས་སླེབས་བསྡད་ཡ་ཅིག་སྡེ་བཞི་རྐང་བཞི་མ་གཏོགས་ཡོད་མ་རེད། རྐང་བཞི་གི་ནང་ལ་གྲྭ་པ་དང་འདི་རྒྱ་གར་ལ་ཕལ་ཆེར་40མ་ཟིན་ཟིན་ཅིག་ཡོད་ས་ཡོད། དེ་ནས་མ་གི་ལ་200ལྷག་ཙམ་ཅིག་འདུག་མ་རེད། སྡེ་བཞི་མ་གཏོགས་ཡོད་མ་རེད། སྡེ་བཞི་ལ་གྲྭ་པ་250ཙམ་ཅིག་ཡོད་རེད། རྐང་ཟེར་ན་རྐང་ན་གྲོང་སྡེ་ན་གྲོང་སྡེ་བཞི་གི་ནང་ལོགས་ལ་གྲྭ་པ་དེ་འདྲ་ཞིག་ཐོན་གྱི་ཡོད་རེད། དེ་བྱེད་དུས་དེ་ཚོ་ལ་ཡིན་ན་ཞེ་དྲག་གི་ད་ལྟ་གི་ཅིག་སྐལ་བ་བཟང་པོའི་གི་དུས་ཚོད་ཅིག་ལ་བསྡད་བཞག་བསམ་བསམ་འདྲ་པོ་འདྲ་ཞིག་དེ་འདུག་ད་མ་འོངས་པ་ལ་ཡང་དེ་འདྲ་ཅིག་མེད་མཁན་ཆགས་པ་ཡིན་ན་དེ་ནས་ང་ཚོ་ཅིག་ཉེན་ཁ་ཆེ་ར། འོ་དེ་འདྲ་ཅིག་མ་གཏོགས་ད་གཞན་པ་དམིགས་བསལ་ད་དངངས་སྐྲག་ཞེ་པོ་ཅིག་སྐྱེ་དགོས་ཡ་ཅིག་ད་དེ་འདྲ་ན་ཅི་རེད། ད་ཕྱོགས་གཅིག་ནས་ང་ཚོ་དངངས་སྐྲག་སྤྱི་ཡོངས་ཀྱི་ཆ་ནས་ད་གང་གི་དགོངས་པ་བཞེས་དགོས་ཡ་ཅིག་ད་གོང་ས་མཆོག་དགུང་གྲངས་ཆེན་པོ་ཞེ་པོ་ཅིག་ཕེབས་འགྲོ་གི་ཡོད་རེད། ད་གང་ག་གི་ད་མཁྱེན་ས་རེད། ད་ལོ་དགུང་ལོ་88ཟེར་ཅིག་འདུག་སེ་ཕེབས་འགྲོ་གི་ཡོད་རེད། ད་ཉི་མ་རེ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 ་བྱས་ད་གོང་ས་མཆོག་ཡིན་ན་ད་བགྲེས་པའི་ཚུལ་ཉི་མ་རེ་རེ་བགྲེས་པའི་ཚུལ་བསྟན་འགྲོ་གི་རེད་མ་གཏོགས་ད་སྔོན་མ་ནང་བཞིན་གོང་ས་མཆོག་ག་ས་ག་ལ་ད་ཅིག་འཛམ་གླིང་ཡུལ་གྲུ་ཁག་ག་ས་ཕེབས་གསུང་ཆོས་གནང་འོ་དེ་འདྲའི་གི་གནང་ཡག་གི་གོ་སྐབས་དེ་ད་ཧ་ལམ་མ་སོང་ན་དེ་ཚོ་ཉུང་རུ་འགྲོ་བསྡད་ཡ་དེ་འདུག་སེ་རེད། དེ་ཡིན་དུས། ཕྱོགས་གཅིག་ནས་ད་ང་ཚོ་ཆོས་བརྒྱུད་བླ་ཆེན་ཁག་གི་བླ་མ་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་རེད། དེ་ཚོ་གང་ག་ཡོད་ད་དགུང་ལོ་ལ་ཡ་ག་ར་ག་ར་གང་ས་ཅིག་ཕེབས་འགྲོ་གི་ཡོད་དུས། ད་དེ་ཚོ་གི་ཐོག་ལ་ཡིན་ན་ད་ཅིག་གང་གའི་གི་དགོངས་པ་ཞིག་བཞེས་ནས་དངོས་གནས་དྲང་གནས་ང་ཚོ་བླ་མ་ཁོང་རྣམ་པ་ཚོས་གི་སྐུ་ལས་བསྐྱོན་བཞག་ཆོག་ང་ཚོ་བོད་པ་ད་ལྟ་ནི་ད་འཛམ་བུ་གླིང་འདིའི་ཐོག་ལ་མགོ་ཆག་ཆག་བྱས་ནས་འགྲོ་ཆོག་ཡ་ཅིག་གོང་ས་མཆོག་དང་བླ་མ་དེ་དག་གི་བཀའ་དྲིན་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་བ་ཞིག་རེད་ཅེས་དང་། ཡིན་པ་ཡིན་ན་བཙན་བྱོལ་བ་ནང་ལོགས་དངོས་གནས་དྲང་གནས་ང་ཚོ་མགོ་མཐོ་མཐོ་བྱས་ནས་འགྲོ་དགོས་ཡ། འོ་དེ་འདྲའི་ཅིག་ག་ས་འགྲོ་ཆོག་ཡ་ཅིག་འདུག་སེ་ཆགས་བསྡད་ཡོད་དུས། གོང་ས་མཆོག་དེ་འདྲའི་གི་ལོ་རྒན་ད་ཡིན་ན་བགྲེས་པོ་ཞེ་པོ་ཅིག་ཚུལ་བསྟན་ཚར་ཡིན་ཙང་ནས། གང་ལྟར་ང་ཚོ་བོད་མི་རིགས་ཀྱི་ཡོངས་སུ་རྫོགས་པ་ཞིག་གོང་ས་མཆོག་ཐུགས་ཕམ་མི་འགྲོ་བ་ཅིག་དངོས་གནས་དྲང་གནས་རིན་པོ་ཆེ་གིས་དེ་འདྲའི་ཅིག་དཀའ་ལས་ཤིག་བརྒྱབ་ཡོད་རེད། ད་མཐའ་སྔ་མ་ཡི་གེ་ལ་ད་ང་ཚོ་མི་ཚང་དང་མ་སོང་ན་མི་ཚང་ཕ་མ་གཉིས་རྒན་གོག་ཞེ་པོ་ཞིག་ཆགས་ནས་རྗེས་མ་ཕ་མ་གཉིས་གྲོངས་ཁ་ལ་མོ་ལ་དངོས་གནས་དྲང་གནས་སེམས་ཁྲལ་དུ་བཅས་ཏེ་དེ་འདྲའི་ཅིག་གྲོངས་དགོས་ཡ་ཅིག་བྱུང་པ་ཡིན་ན་ད་ང་ཚོ་བུ་རྒྱུད་དེ་ཚོ་གིས་ཅིག་མ་འགྲིག་པ་འདུག་སེ་རེད། དེ་ཡིན་དུས་གང་ག་གི་ཅིག་གོང་ས་མཆོག་རེད། བླ་མ་དེ་དག་གི་ལག་ལེན་ཅིག་ང་ཚོ་དུས་དང་རྣམ་པ་ཀུན་ཏུ་ཅིག་ག་ས་ལམ་སྟོན་གནང་གི་ཡོད་རེད། ཅིག་ནི་བོད་མི་གང་ག་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། དེ་ང་ཚོ་ནང་ལོགས་ལ་ཅིག་ཏོག་ཙམ་ཅིག་གི་ཅིག་ག་རེ་ཟ་སྐད་ཆ་བཤད་སྟངས་མ་འགྲིག་ནས་དེ་ནས་དེ་ནས་ཕར་ཚུར་ཁྱོད་ཁ་ཐུག་ངའི་སྣ་ཟེར་ཡ་དེ་དེ་འདྲ་རྩོད་བསྡད་ཡ་དེ་འདྲ་མ་ཡིན་པ། དངོས་གནས་ང་ཚོ་བོད་པ་གང་ག་རིགས་རྒྱུད་གཅིག་པ་རེད། ང་ཚོ་རང་དབང་ཤོར་བ་དེ་ང་ཚོ་གཅིག་པ་གཅིག་རྐྱང་རེད། ང་ཚོ་ཁ་གཏད་ས་ཕྱོགས་གཅིག་ལ་ཕར་ཁ་གཏད་ནས་ནུས་པ་སྤུངས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ལ། དེ་ནས་ག་ཚོད་ང་ཚོ་ཆུང་ཙག་ཅིག་ཆེན་པོ་ཅིག་བཟོས་ནས་དེ་འདྲའི་གི་རྩ་བ་ཉིད་ནས་དགོས་དོན་མི་འདུག་བསམ་བསམ་དུ་དྲན་གྱི་འདུག་དེ་ནས་འདི་འདྲའི་གི་ད་ང་ཚོ་ཅིག་བསམ་ན་བརྗོད་ནས་ཅིག་ད་སོ་སོ་གི་འབོད་སྐུལ་ཙམ་ཅིག་ཡིན། དེ་ནས་གང་ག་ཅིག་མཐུན་ལམ་བྱེད་ཡ་རེད། དེ་ནས་ཕྱོགས་ཕྱོགས་རིས་ན་ཅིག་བྱེད་བསྡད་ཡ་དེ་རེད། འོ་དེ་ནས་ཆོལ་ཁ་ཆོས་ལུགས་ཀྱི་དེ་འདྲའི་གི་ཕྱོགས་འཐེན་བྱེད་དགོས་ཡ་དེ། བྱེད་ཡ་དེ་ནི་མེད་པ་ཅིག་དེ་གོང་ས་མཆོག་གི་བཀའ་དྲིན་དེ་ནི་བླ་མ་ང་ཚོ་དབུ་ལ་བཞུགས་ཏེ་བླ་མ་བླ་ཆེན་རྣམ་པའི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཆོས་བརྒྱུད་ནང་ཕན་ཚུན་གྱི་དེ་འདྲའི་གི་དཔེ་ཞེ་པོ་འཁྲུག་རྩོད་ཆེན་པོ་དེ་འདྲ་ག་གེ་ཡོད་མ་རེད། དེང་སང་དང་ཆོས་བརྒྱུད་ཕན་ཚུན་ལ་ནང་ཕན་ཚུན་དག་སྣང་འོད་ཀྱིས་ཁྱབ་པ་ཟེར་ཡ་དེ་འབྲེལ་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཡ་ཅིག་འདུག་སེ་རེད་བསྡད་ཤག་དེང་སང་ལ། དེ་དང་དེ་ནང་བཞིན་ཆོལ་ཁ་ལ་ཡིན་པ་ཡིན་ན་ཡང་དེ་ནི་གང་གས་ཀྱི་ངའི་ཆོལ་ཁ་ཁྱོད་ཀྱི་ཆོལ་ཁ་ཟེར་ནས་ཞེ་པོ་ཅིག་ང་ཚོ་རྩོད་དགོས་ན་ང་ཚོ་ནི་རྒྱུ་མཚན་ཞིག་གང་མཐོང་མི་འདུག་སྔོན་མ་ཡིན་ན་བོད་ལ་ནི་ཆོལ་ཁ་ཟེར་སོང་གནས་ཚུལ་ས་གནས་གནས་ས་ཁག་རེད། དེ་ནི་ང་ཚོ་རྒྱ་གར་ལུང་པ་ནང་ག་རེ་བྱས་ནས་རྩོད་དགོས་རེད། ཆོལ་ཁ་དེ་འདྲ་གི་དེ་ག་རེ་བྱས་ནས་ཞེན་ཁོག་བྱེད་དགོས་རེད། བྱེད་དགོས་ཡ་མི་འདུག་བསམ་དྲན་ཡོད། ང་ཚོ་རྐང་རེ་རེ་ཡོད། རྐང་རེ་ནི་ཆོལ་ཁ་གསུམ་ཀ་མིང་ཡོད་རེད། དེ་ག་འདྲ་བྱེད་ག་ས་མཚམས་ག་རེ་བྱེད་ག་ས་མཚམས་ཕྱེ་ཡ་ཟེར་མཁན་མི་འདུག་འོ་དེ་འདྲ་མེད་དུས་དངོས་གནས་རང་གང་ག་གི་ཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་ཅིག་ཕར་ཚུར་སྟོན་བསྡད་ཡ་མ་ཡིན་པ། ད་ཅིག་ང་ཚོ་གོང་ས་མཆོག་དགུང་གྲངས་ཞེ་པོ་ཅིག་སླེབས་དུས་ནས་ང་ཚོ་ཉི་མ་རེ་རེ་གི་དེ་སེམས་འཚབ་ལངས་དགོས་ཡ་འོ་འདུག་སེ་རེད་ཤག་དེ་ནས་ང་ཚོ་ཕར་ཚུར་ཕེབས་སྟངས་ག་འདྲ་ཅིག་ཕེབས་ཀྱི་འདུག་ཞལ་རས་དང་ཡིན་ན་ད་ཅིག་སྔོན་མ་དང་མ་འདྲ་བ། དེ་ནས་གསུང་དེ་ཚོ་ཡིན་པ་ཡིན་ན་སྔོན་མ་སྔོན་དང་མ་འདྲ་བ་བགྲེས་ཚུལ་ཞེ་པོ་ཅིག་བསྟན་བསྡད་ཡ་འོ་འདུག་སེ་ཆགས་ཡོང་དུས་དེ་ནས་གང་ག་གི་ཅིག་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ། དེ་ནས་ཅིག་བོད་མི་ཡོད་དོ་ཅོག་དེ་ནི་ང་ཚོ་ཅིག་གོང་བུ་གཅིག་ཏུ་སྒྲིལ། དེ་ནི་ང་ཚོ་རིགས་རྒྱུད་གཅིག་པ་ཆགས་བསྡད་རེད། དེ་ནི་ཅིག་ དེ་ལ་ང་ཚོ་ནང་གསེས་ཕལ་ཆེར་ཕྱེ་དགོས་ཡ་དང་དེ་འདྲའི་ག་གེ་ཡོད་མ་རེད། དེ་ནི་ཕྱོགས་གཅིག་ལས་དེ་ང་ཚོ་དེ་ལས་བོད་མི་མི་མཐུན་པ་བཟོ་མཁན་དེ་འདྲའི་ཏན་ཏན་ཡོང་སྲིད་ཀྱི་རེད། ད་མི་འགས་ང་ཚོ་ཁ་གཏད་དེ་འཛམ་བུ་གླིང་འདི་ལ་གང་ག་ཞེ་ན་བྱེད་དགོས་ས་ཅིག་གི་ཁ་གཏད་ངན་པ་ཞེ་པོ་ཅིག་ཡོད་པ་ཡིན་ཙང་ནི་དེའི་གི་ལས་ལུགས་བཅའ་སྟངས་དེ་ད་ང་ཚོ་གང་ག་གི་འཛམ་གླིང་འདི་ཀུན་གསལ་རེད། གང་ལྟར་ཕར་ཕྱོགས་ལ་རྙོག་དྲ་བསླང་ཡ་དང་དེ་འདྲའི་གི་མགོ་སྐོར་འོག་ལ་མ་ཐེབས་པ་ཅིག་ད་གང་ག་ང་ཚོ་སོ་སོ་རང་ངོ་ཤེས་པ་ཅིག་དང་། དེ་ནི་བོད་པ་ཡིན་པ་གཅིག་པ་ཡིན་པ་ཤེས་པའི་ཐོག་ནས་དེ་ནི་གང་ག་རྡོག་རྩ་གཅིག་སྒྲིལ་ཡོང་ཡ། འོ་དེ་འདྲའི་ཅིག་ད་ང་ཚོ་དེ་ཞོར་ལ་ད་ཞུ་སྙིང་བྲོད་སོང་། ཐུགས་རྗེ་ཆེ། ལགས་འོང་མཁན་རིན་པོ་ཆེ། ཨ་ནི་ང་ཚོའི་གི་བོད་ཀྱི་བང་ཆེན་གསར་ཁང་ངོས་ནས་མཁན་རིན་པོ་ཆེ་ལ་ཡ་ང་ཚོ་བཅར་འདྲི་ཅིག་དང་ལེན་གནང་རོགས་གནང་ཞུས་པ་ནང་བཞིན་བྱས། ཨ་ནི་མཁན་རིན་པོ་ཆེ་ལ་ཡ་ཁ་སང་ནས་བྱས་ད་སྤྱིར་བཏང་མཁན་རིན་པོ་ཆེ་ཧ་ཅང་གི་བྲེལ་བ་ཆེན་པོ་རེད་ཤག་དགེ་ལུགས་རྒྱུགས་སྤྲོད་འགོ་བཙུགས་པ་ནས་བྱས་ད་ལྟ་བར་དུ་ཡིན་པའི་ནི་ལས་ང་ཚོ་ཡར་ཞུས་པ་ནང་བཞིན་གྱི་ཨ་ནི་མཁན་རིན་པོ་ཆེ་གི་འདུག་ཞལ་བཞེས་ཐོབ་སོང་། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། གཟིགས་མོ་ལྷན་རྒྱས། ཐེངས་དེའི་ཡ་དགའ་ལྡན་བྱང་རྩེ་གི་ངོ་སྤྲོད་སྐོར་ལ་ཡ་དགའ་ལྡན་བྱང་རྩེ་གི་མཁན་རིན་པོ་ཆེ་བློ་བཟང་བསྟན་པ་ལགས་དང་ལྷན་དུ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་དེའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།